ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་མི་སྲིད་ད་ཡག་ག་སྐད་ལ་ཡ་མེད་ཡ་ད། སྤྱིར་བཏང་ད་ཅིག་བཙན་བྱོལ་གཞུང་ལབ་མཁན་དེ་ད་ཡོད་པ་ལ་ངས་ཡིད་ཆེས་སྐད་བྱེད་ཀྱི་མེད། དེ་སོང་ཙང་ད་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ད་ནིའུ་ཡོག་ཏུ་འགྲོ་བྱས་ནས་ད་ཕ་གི་ལ་འགྲོ་བའི་སྐབས་སུ་ད་ང་ཚོ་གི་སྤྱིར་བཏང་རེ་བ་འདྲ་པོ་ག་རེ་བྱེད་ལབ་དུས་ད་དབྱིན་ཇི་ཆོས་སྒྲོན་གྱི་འཛིན་ཁྱོན་ནས་མེད་ཆོག་རེད་བ། ཨ་རི་གི་དཔེར་ན་ཌོ་ལར་100000་ལྷག་ཙམ་ཞིག་དཔེར་ན་ལྐོག་ཟ་བྱས་པ་དེ་ལ་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་གྱིས་ད་ཅིག་གསལ་བཤད་འདྲ་པོ་བྱེད་ཡ་དེ་ལ་དངོས་གནས་གཙང་མ་གཙང་སེལ་བྱེད་ཡ་གི་དཔེར་ན་ང་ཚོ་རེ་བ་འདྲ་པོ་བྱུང་སོང་རེད་བ། ཡིན་ན་ད་ཅིག་ཚོགས་གཙོ་རེད། ཚོགས་གཞོན་རེད། ཚང་མ་ནིའུ་ཡོག་སླེབས་པའི་སྐབས་སུ་ད་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་སྒོ་ནས་ད་སྐད་ཆ་བཤད་མཁན་དང་། ད་ལྟ་ནི་དབྱིན་ཇི་ཆོས་སྒྲོན་གྱི་དཔེར་ན་ཟས་སྐྱོགས་ཀྱི་པེ་ཤག་དེ་ཚོ་དེའི་ནང་ལ་ད་བོད་པ་ག་ཚད་ཅིག་གི་པེ་ཤག་ཡོད་རེད། ཁོང་ཚོ་གི་གཅིག་ད་ཅིག་ལས་འགུལ་སྤེལ་གྱི་ཡིན། གཅིག་བྱེད་ཀྱི་ཡིན། བོད་ཀྱི་རྩ་དོན་སྒྲུབ་ཀྱི་ཡིན་ལབ་བྱས་ནས་ད་མ་བིན་རྐྱང་བཤད་བྱས་ནས་ད་པེ་ཤག་དེ་བསྡུ་རུབ་བྱས་ཡོད་རེད། ད་བསྡུ་རུབ་དེ་བྱས་ནས་ད་གང་ཅི་དཔེར་ན་རྩིས་རྒྱག་པའི་སྐབས་སུ་རྩིས་རྒྱག་དགོས་རེད། ད་པེ་ཤག་བཟོས་མེད་རེད། བཟོས་ཡོད་ཀྱང་རུང་མེད་ཀྱང་རུང་། ང་རང་ཚོ་བཙན་བྱོལ་གཞུང་དེ་རོ། གཞུང་ཕྱོགས་ནས་དཔེར་ན་ཅིག་རྩིས་སྤྲོད་གཙང་མ་དེ་འདྲ་གས་དགོས་ཀྱི་མེད་པ་ཡིན་ན་ཡང་བསྡད་ས་དེ་ཨ་རི་ལ་བསྡད་ཀྱི་ཡོད་པའི་སྐབས་སུ་ཨ་རི་གི་རྒྱལ་ཁབ་ནང་ལ་འགྲོ་སྟངས་ག་འདྲ་རེད་ཤག་པེ་ཤག་ཟ་མ་ཟ་གི་ཁྱོན་ནས་ཁོ་རང་སྐད་ཆ་ཡོད་མ་རེད། འཛིན་མེད་པ་ཡིན་ན། ཌོ་ལར་1་གི་འཛིན་མེད་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འཛམ་བུ་གླིང་གི་འགྲོ་སྟངས་རེད། གཞུང་གི་དཔེར་ན་ཅིག་ལས་བྱེད་དེ་ཚོ་གི་རོ། དཔེར་ན་རྩིས་རྒྱག་པའི་སྐབས་སུ་འཛིན་བརླག་སོང་ལབ་ཡ་བྱས་དང་འཛིན་མེད་པ་ཡིན་ན་ཡང་ན་ལྐོག་ཟ་བྱས་པ་དང་ཡང་ན་རྐུན་མ་རྒྱག་པ་རང་ལ་ངོས་འཛིན་བྱེད་ཀྱི་ཡོད་རེད་མ་གཏོགས། དེ་ལ་ང་ལ་ཁྱོན་ནས་འཛིན་མེད། གཅིག་གཅིག་ལ་འགྲོ་སོང་བཏང་ཡིན། གཉིས་གཉིས་ལ་འགྲོ་སོང་བཏང་ཡིན་ལབ་ཡ་བྱོས་ར། དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དཔེར་ན་ཨ་རི་ལ་བསྡད་མཁན་གྱི་མི་དེ་ཚོ་ཚང་མ་ཧ་གོ་དགོས་རེད་བ། དབྱིན་ཇི་ཆོས་སྒྲོན་སྐྱེ་དམན་གཅིག་རང་གཅིག་མ་རེད་བ། མོའི་འོག་ལ་ག་ཚད་ཡོད་ཀྱི་རེད། ལྐོག་ཟ་རུལ་སུངས་བྱེད་མཁན་ག་ཚད་ཡོད་ཀྱི་རེད། མིང་དེ་མོས་ཀྱིས་དཔེར་ན་ཁྱེར་བྱས་ནས། ད་དབྱིན་ཇི་ཆོས་སྒྲོན་འདྲ་བོ་དཔེར་ན་སྐྱེ་དམན་འདྲ་བོ་ཆ་བཞག་པ་ཡིན་ན་མོ་ཨ་རི་ལ་ག་འདྲ་སེ་སླེབས་པ་རེད། སླེབས་སྟངས་ག་འདྲ་བྱས་ནས་སླེབས་རེད། བཙན་བྱོལ་གཞུང་གི་འགྲོ་སོང་བཏང་། རེད་བ། ཨ་རི་ལ་གཅིག་བྱས་སློབ་སྦྱོང་བྱེད་ཀྱི་གཉིས་བྱེད་ཀྱི། ད་དཔེར་ན་སློབ་སྦྱོང་དུས་སུ་ཐོན་ཡ་དེ་བྱས་པ་ན་དཔེར་ན་གཞུང་ཞབས་ཕྱི་ཞུ་གི་གཉིས་བྱེད་ཀྱི་གསུམ་བྱེད་ཀྱི་ལབ་ནས་ད་ཨ་རི་ལ་གམ་ནས་བསྡད་མཁན་གྱི་སྐྱེ་དམན་ཅིག་རེད་བ། ད་ངོ་མ་སྲིད་ཟུར་བློ་བཟང་སེང་གེ་མཆོག་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ་ད་སྐྱོན་བརྗོད་བྱེད་མཁན་ཡོད་ན་མེད་ན་དག་སྣང་ཚོགས་པའི་གི་ད་ནང་ལ་ཡོད་ཆོག་གི་སྐྱེ་དམན་རྣམས་གཙོ་བོ་གཅིག་མོ་རེད་ད། ད་དེ་དུས་ནས་དཔེར་ན་ཟ་ཡ་རྔམ་དགོས་ཀྱི་རེད་བ། སྲིད་སྐྱོང་གི་དཔེར་ན་ཅིག་སྲིད་ཟུར་བློ་བཟང་སེང་གེ་དཔེར་ན་ད་མགྱོགས་སུ་ཕེབས་པ་ཡིན་ན་རེད་བ། མགྱོགས་སུ་དགོངས་པ་ཞུས་པ་ཡིན་ན་ད་སྤེན་པ་ཚེ་རིང་ཡར་སླེབས་དགོས་རེད་བ། སྤེན་པ་ཚེ་རིང་ཁོ་རང་ཚོ་གི་ལག་པ་གཡོན་པ་རེད། ཇོ་རིན་པོ་རེད་ད། སྤེན་པ་ཚེ་རིང་གིས་དེའི་ཕྱོགས་ལ་དཔེར་ན་ཚིག་གཅིག་ཡང་བཤད་ཀྱི་མ་རེད། ཁོ་ཁ་སང་ནིའུ་ཡོག་སླེབས་ནས་ཁོས་ཅི་ཡང་ཞུས་པ་ཅིག་འཇོན་ཡོང་མདོག་མདོག་བྱས་ན་མ་བྱས་ན། བཙན་བྱོལ་གཞུང་ལབ་མཁན་ཅིག་ཡོད་པ་འདི་ཡོད་པ་ངས་ཡིད་ཆེས་ཁོ་ར་བྱེད་ཀྱི་མེད། ཨ་རི་གཞུང་གི་གྲོས་ཚོགས་འོག་མའི་གི་དཔེར་ན་ད་ཅིག་ཚོགས་གཙོ་ལབ་དགོས་རེད་བ། ད་སི་པི་ཀར་ལ་གསར་པ་ཅིག་བསྐོས་པ་དེ་ལ་ཅིག་ཁོས་གི་འཚམས་འདྲི་འདྲ་བོ་ཞུ། མིའི་གི་དཔེར་ན་དེ་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཚོ་དཔེར་ན་འཚམས་འདྲི་འདྲ་བོ་ཞུས་ནས་ཡར་རྒྱུག་མར་རྒྱུག་བྱས་འཁྱམས་བསྡད་ཡ་མ་གཏོགས་སོ་སོ་གི་གྲོས་ཚོགས་ཚོགས་ཡ་ལ་དངོས་གནས་ཁོ་རང་ནུས་པ་སྟོན་ཐུབ་ཀྱི་ཡོད་མ་རེད་ཀ། ད་དུང་འགན་མེད་ཟེར་ལབ་པ་རེད་ད། གྲོས་ཚོགས་ཚོགས་མ་ཐུབ་དེ་ང་ཚོས་བཟོ་རྒྱུ་མ་རེད། ང་ཚོ་བཀའ་ཤག་ལ་འགན་ཡོད་མ་རེད། བཀའ་ཤག་ལ་འགན་ཡོད་མ་ལབ་ན་ག་ལབ་པ་རེད། བདེ་སྲུང་བཀའ་བློན་དེ་དཔེར་ན་བཀའ་ཤག་གི་ཁོངས་གཏོགས་མ་རེད་པས། རྒྱ་རི་སྒྲོལ་མས་ཀྱིས་དཔེར་ན་དོན་མ་གོ་ཡ་དཔེར་ན་ཚིག་དེ་དོན་བྱས་ནས་རེད་བ། གྲོས་ཚོགས་ཚོགས་དཔེར་ན་གྲོས་ཚོགས་ཀྱི་ཕྱི་ལོགས་དེ་ལ། མཁན་མོ་སྨོན་ལམ་མཐར་ཕྱིན་ལ་གལ་སྲིད་དེ་འདྲ་ཟེར་དཔེར་ན་ད་ཅི་ཁྱོད་ཀྱིས་དཔེར་ན་རྒྱ་མི་སོ་པ་དང་ཐུག་འདུག་ལབ་ནས་དཔེར་ན་སྐལ་བཟང་ཆོས་འཕེལ་གྱིས་དཔེར་ན་བཤད་མེད་པ་ཡིན་ན་རྙོག་དྲ་དེ་ཡོང་གི་ཡོད་མ་རེད་གྲོས་ཚོགས་ནང་ལ། རྒྱ་རི་སྒྲོལ་མ་སུས་བསྐོ་བཞག་བྱས་རེད། བསྐོ་བཞག་བྱེད་མཁན་ཁོ་རེད་བ། རྒྱ་རི་སྒྲོལ་མ་གང་གི་ཁོངས་གཏོགས་རེད་ད། སྤྱི་འཐུས་ལྷན་ཚོགས་ཀྱི་ཁོངས་གཏོགས་ལ་ཡོད་མེད་ད་བཀའ་ཤག་གི་ཁོངས་གཏོགས་ལ་མེད་པ་འདི་ནི་གང་གི་ཁོངས་གཏོགས་རེད་ད། ད་བཀའ་ཤག་གི་ཁོངས་གཏོགས་ཡོད་ཆོག་གི་དཔེར་ན་དཔོན་པོ་དེ་ཚོ་གི་དཔེར་ན་རེད་བ། བྱ་བ་དང་སྤྱོད་པ་བྱ་སྤྱོད་ག་རེ་བྱས་པ་ཡིན་དེ་སྤེན་པ་ཚེ་རིང་འགན་འཁྱེར་དགོས་ཀྱི་རེད་བ། ད་དུང་ང་ལ་འགན་ཁྱོན་ནས་མེད། དེ་དཔེར་ན་སྤྱི་འཐུས་རྣམ་པ་ཁོང་རང་ཚོ་གི་དཔེར་ན་རྙོག་གླེང་བསླང་ཕྱོགས་རེད། གཙང་མ་ཁོང་ཚོ་བཟོ་དགོས་རེད་མདོག་མདོག་བྱས་ནས་ཁོས་དེ་འདྲ་ཟེར་བཤད་ཀྱི་འདུག་བ། མི་དེ་ལ་སྐད་ཆ་བཤད་སྟངས་དེ་འདྲ་རེད་བ། ཁོ་ལ་འགན་མེད་ན་སུ་ལ་འགན་ཡོད་རེད། བདེ་སྲུང་བཀའ་བློན་ལབ་མཁན་ཚོ་སུའི་ཁོངས་གཏོགས་རེད། བཀའ་ཤག་གི་ཁོངས་གཏོགས་རེད་བ། སྤེན་པ་ཚེ་རིང་ལབ་མཁན་མི་དེ་ལྟ་དང་ད་ཁོ་གི་བྱ་བ་དང་སྤྱོད་པ་ཅན་ཁོ་གར་གྱིས་འགྲོ་འདུག་གར་གྱིས་འཁྱམས་འགྲོ་འདུག་རེད། ཁོ་གཞུང་གི་ཞབས་ཕྱི་ཞུ་ཡོད། ཁོ་མི་མང་གི་ཞབས་ཕྱི་ཞུ་ཡོད། བོད་ཀྱི་རྩ་དོན་སྒྲུབ་ཡིན། བོད་ཀྱི་རྩ་དོན་སྒྲུབ་འདུག་དེ་ཁོ། ང་འདྲ་བོ་ཅིག་ནས་ཕྱིའི་རྒྱལ་ཁབ་ལ་འགྲོ་བྱས་ན་ང་ཅིག་བོད་པའི་སྲིད་སྐྱོང་ཡིན་གཅིག་ཡིན་གཉིས་བྱས་ལ་ཁྱོད་ཐུག་ག་མ་ཡོང་། ཁྱོད་ཐུག་ཆོག་མ་རེད་ལབ་གི་མ་རེད། ཐུག་འཕྲད་བྱས་པ་འགྲིག་གི་ཡོད་མ་རེད། ཐུག་ན་ག་རེ་བྱེད་དགོས་རེད། ད་དུང་ཁོ་ལ་སྐད་ཆ་དྲིས་པ་ན་ད་ཁྱོད་ང་ཚོ་དཔེར་ན་དེ་རེ་ཕུ་ཇི་ལ་ད་བཙན་བྱོལ་གཞུང་གི་ངོས་ནས་ཁོ་ར་ད་དེ་རེད་བ། རེད་བ། པི་རི་སི་ཌེན་ཊི་འདྲ་བོ་ལ་ད་སྲིད་སྐྱོང་རེད་བ། དེ་ད་ཁྱོད་གཞུང་དུ་ག་འདྲ་ཡོད། ད་ལྟ་ག་འདྲ་འདུག་ལབ་ན་ཁོ་ག་ལབ་དགོས་རེད། ཁ་གདངས་དེ་ཡ་རེད་བ། ང་སླེབས་ནས་ལོ་2་ལྷག་ཙམ་རེད་སོང་། ད་དུང་ཡང་དངོས་གནས་ཁོ་ར་བཀའ་བློན་ཡང་དག་པ་དཔེར་ན། བཀའ་བློན་དཔེར་ན་ཅི་ཡང་དྲང་དང་བདེན་པའི་བཀའ་བློན་མེད། བཀའ་བློན་ཡང་དཔེར་ན་ཡང་དག་པ་བསྐོས་ཐུབ་མེད་ས་དེ་ལབ་ཡ་རེད་མ་གཏོགས་གཞན་ཁོས་ག་རེ་ལབ་ཡ་རེད། ངོ་འདྲ་ཚ་ཡ་ཇོ་བོ་རིན་པོ་ལ་སོང་། ད་དུང་འཇིགས་པ་སྦོམ་པོ་ཞེ་པོ་ཅིག་ནས་འགྲོ་ཁ་བྱས་ནས་ཁོས་ཅི་དགའ་སྤྲོ་མེད་ན་བཙན་བྱོལ་བོད་གཞུང་དེ་དཔེར་ན་ཁྲ་ཁྲ་པིག་པིག་ཞེ་པོ་ཅིག་བཟོས་བཞག་པའི་རྣམ་པ་འདྲ་བོ་ཅིག་ད་ང་ཚོ་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། ང་ནི་ཁྱེད་རང་འདི་འགན་འཁྱེར་དགོས་ར་ཁོ། གྲོས་ཚོགས་དེ་ཚོགས་ཡས་ཀྱི་ཐབས་ཤེས་དང་། གྲོས་ཚོགས་དེ་དངོས་གནས་ད་ཚོགས་ཚར་བ་ནས་དེ་ནས་ཁོ་རང་ད་ཅིག་འགྲོ་དགོས་ཀྱི་ཡོད་ན་ད་ཁོ་འགྲོ་ནས་མི་ཚེ་བག་ཆགས་བཞག་གང་མེད། ཕྱོགས་བཞི་མཚམས་བརྒྱད་ག་བར་འགྲོ་ནས་ཞབས་འདྲེན་ཞུ་རྒྱུ་མ་གཏོགས་ཡོད་མ་རེད། ནིའུ་ཡོག་ལ་དཔེར་ན་འགྲོ་རེད། པེ་ཤག་འགྲོ་སོང་གཏོང་ན་ཅིག་དང་འགྲོ་རེད། ཁོས་ཀྱི་དཔེར་ན་ལས་འགུལ་ག་རེ་སྤེལ་བ་ལབ་དུས་ལོ། ང་རང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་རེད། བོད་ནང་ལ་ཡོད་རྒྱུ་གི་ང་རང་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་གི་ངོས་ནས་དཔེར་ན་ཅིག་ད་སེམས་ལ་ཁོང་ནས་ན་ཚ་ཆེ་ཐག་ཆོད་བཟོས་པ་ར། རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པ་ཅིག་དེ་ནས་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ཁོ་ནས་རྒྱ་ནག་ལ་ཕལ་ཆེར་དཔེར་ན་ཅིག་ངོས་འཛིན་བྱེད་ཡག་གི་ཐོབ་ཐང་ཡོད་མདོག་མདོག་བས་དང་ཐོབ་ཐང་རག་གི་འདུག་མདོག་མདོག་འོ་སྐད་ཆ་དེ་འདྲ་འདྲ་བོ་རྐྱང་བཤད་ནས་འགྲོ་བསྡད་ཡ་མ་གཏོགས་ཁོས་ད་ནི་དཔེར་ན་ཕྱིའི་རྒྱལ་ཁབ་ལ་དཔེར་ན་བཙན་བྱོལ་བོད་གཞུང་གི་འགྲོ་སོང་བཏང་ནས་ཡར་མར་དཔེར་ན་འཆམ་འཆམ་འགྲོ་བསྡད་མ་གཏོགས་ཁོས་བྱེད་རྒྱུ་ག་རེ་ཡོད་རེད། ཁོ་ཕྱོགས་བཞི་མཚམས་བརྒྱད་ག་བ་ལ་འགྲོ་སོང་ལ་དཔེར་ན་གྲོས་ཚོགས་ནང་ལ་ད་ཡང་ཁོས་གི་མ་གཅིག་རྒྱ་མཚོ་སྐོར་ལ་སྐད་ཆ་བཤད་བསྡད་ཡ་རེད། དེའི་སྐོར་ལ་དཔེར་ན་དུས་ཚོད་འགྲོ་ཡ་རེད། གྲོས་ཚོགས་ཚོགས་ཀྱི་ངོས་ནས་རྒྱུ་མཚན་བརྗོད་ར། དེའི་ཐོག་ལ་དགོས་པ་རྒྱུ་མཚན་ཁྱོན་ནས་ཁོ་རང་ང་ཚོ་ད་སྒྲུབ་ཐུབ་ཀྱི་ཡོད་མ་རེད། སྤོ་ར་དཔེར་ན་ད་སྤེན་པ་ཚེ་རིང་ཁོ་རང་དཔེར་ན་ཅིག་དངོས་སམ་བརྒྱུད་པའི་སྒོ་ནས་སྤེན་པ་ཚེ་རིང་ཁོ་རང་གི་བྱེད་ཕྱོགས་རྐྱང་རེད་བ། ད་ལོ་དཔེར་ན་གྲོས་ཚོགས་ཚོགས་མ་ཐུབ་པའི་རྒྱུ་རྐྱེན་གང་ཐད་བྱུང་བ་ལབ་དུས། རྒྱ་རི་སྒྲོལ་མས་དཔེར་ན་ཁ་བདེ་མ་ཚོར་ཅིང་། མཁན་པོ་སྨོན་ལམ་ཐམས་ཅད་ལ་དགོས་པ་རྒྱུ་མཚན་སྒྲུབ་བྱེད་ཁྱོན་ནས་མེད་ཀྱང་། རྒྱ་མི་སོ་པ་དང་ཐུག་འདུག་བ་བཤད་དང་ད། དེ་འདྲ་འདྲ་བོ་ཞིག་ནས་སྐལ་བཟང་མཐོན་པོ་ག་ནས་བཤད་པའི་སྐབས་སུ། ད་དེའི་རྒྱབ་ལ་ལངས་འདུག་བ་ར་ད། ག་དུས་ན་དཔེར་ན་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་དངོས་གནས་དགྲ་ཞིག་དང་པོ་བྱེད་མཁན་གྱི་དཔེར་ན་རྒྱབ་ལ་མི་མང་པོ་ཡོད་དུས། ཨོ་ད་ང་ལབ་ཡ་རག་སོང་། དངོས་གནས་ཁོ་ར་ད་ཁོ་འདི་འདྲ་བྱེད་དུས་བསམ་སྟངས་འདྲ་བོ་བྱས་ནས་དེ་ནས་ཐོན་སོང་བ། ཟླ་བ་ཕུན་སྐྱིད་ལབ་མཁན་དེ། གྲོས་ཚོགས་ནང་ལ་དཔེར་ན་ཐོན་ཕྱིན་དེ་ནས་རྙོག་དྲ་བསླངས་ཡིན་པ། རྙོག་དྲ་བསླངས་ཡིན་ཁོ་དེ་ག་འདྲ་བཙུགས་པ་རེད། རྒྱ་རི་སྒྲོལ་མ་དེ་ལབ་མེད་ན་དཔེར་ན་ཟླ་བ་ཕུན་སྐྱིད་ག་འདྲ་ཟ་དགོས་ཀྱི་རེད། ད་དུང་སྤེན་པ་ཚེ་རིང་འགན་མེད། དེ་འདྲ་སོང་ཙང་ད་རྒྱལ་བ་རིན་པོ་ཆེ་གཞུང་འབྲེལ་མ་ཡིན་པའི་དཔེར་ན་ཚོགས་པ་མང་པོ་འདུག་སྟེ། ཚོགས་པ་ནང་ལ་ཚོགས་པ་ཡང་དག་པ་ག་རེ་ཡིན་པ། ཚོགས་པ་དངོས་གནས་ཁོ་ར་ད་ད་ག་མ་དཔེར་ན་མི་མང་མགོ་སྐོར་བཏང་མཁན་གྱི་ཚོགས་པ་ཡིན་པ། ཡིན་ན་མེད་ང་ཚོ་བརྟག་དཔྱད་བཏང་དགོས་འདུག་མ་གཏོགས་དེ་རྩ་བ་ཉིད་ནས་ཁོ་ཡང་རེད་མི་འདུག་ད་དངོས་གནས་ཡོང་ཡ་རེད་མི་འདུག་བུད་མེད་ཚོགས་པ་ལབ་མཁན་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་དུ་ཚོགས་པ་ཞུགས་ཀྱི་ཡིན། བུད་མེད་ཚོགས་པ་ཡོད་པའི་ཡོང་སྒོ་ག་རེ་ཆོད་རེད། དྲང་པོ་དྲང་སྐད་ཆ་བཤད་པ་ཡིན་ན། ད་ག་ཚོད་དབུས་བུད་མེད་ལྷན་ཚོགས་ཀྱི་ཅིག་ཚོགས་གཙོ་ནས་ཚོགས་ཆེན་དེ་ཨ་རིའི་སླེབས་ཆེན་ག་རེ་འཇོན་སོང་། ས་གནས་ཀྱི་དཔེར་ན་འགྲོ་སོང་བཏང་བྱས་ནས་ཞུ་ཡ་མོ་ཕ་གི་སླེབས་ཆོག་རེད་དོ། ད་ཕ་གི་སླེབས་ན་ག་རེ་འཇོན་ཡ་རེད། དབུས་བུད་མེད་ལྷན་ཚོགས་ལ་དངོས་གནས་འགན་ག་རེ་ཡོད་ལབ་དུས་དབྱིན་ཇི་ཆོས་སྒྲོན་གྱི་པེ་ཤག་བཟོ་རྒྱུ་དེ་ཚོ་དཔེར་ན་གཙང་མ་བྱེད་དགོས་ཀྱི་རེད། དེ་ཚོ་གསལ་བཤད་བྱེད་དགོས་ཀྱི་རེད། དེ་ཚོ་མོ་དངོས་གནས་ཁོ་ར་ད། མོ་ར་ཚོར་དཔེར་ན་ཁྲིད་ཡོད་ཅེ་ན་གདོང་ཐུག་སྐད་ཆ་བཤད་ནས་མི་མང་གི་དཔེར་ན་མདུན་དུ། ད་མོའི་པེ་ཤག་དེ་ག་བ་ཕྱིན་སོང་། ག་རེ་བྱས་སོང་། འཛིན་ག་རེ་བྱས་ནས་ཡོད་མ་རེད། དེ་འདྲ་བྱས་ན་འགྲིག་གི་མ་རེད། ཁྱོད་རང་ཨ་རིའི་སྡོད་མཁན་རེད། ཨ་རིའི་ནང་ལ་དཔེར་ན་གཞུང་གི་འགྲོ་སྟངས་ག་འདྲས། མི་མང་གི་འགྲོ་སྟངས་ག་འདྲས་རེད་ཤག་གཞུང་གི་སྒྲིག་གཞི་ག་འདྲས་རེད་ཤག་པེ་ཤག་གི་དཔེར་ན་རྩིས་སྤྲོད་རྩིས་ལེན་བྱེད་སྟངས་ག་འདྲས་རེད་ཤག་ཨ་རི་གི་དཔེར་ན་ཌོ་ལར་1000000་ལྷག་ཙམ་ཞིག་དཔེར་ན་ལྐོག་ཟ་བྱས་པ་ཡིན་ན་དེ་ལ་འཛིན་དགོས་དང་དགོས། ཌོ་ལར་1་མ་གཏོགས་དཔེར་ན་ཉོ་དཔེར་ན་ཅིག་འགྲོ་སོང་བཏང་མེད་པ་ཡིན་ན་དེ་ངེས་པར་དུ་དེ་ལ་འཛིན་དགོས་ཀྱི་ཡོད་རེད་དེ། འཛམ་བུ་གླིང་གི་འགྲོ་སྟངས་རེད། ད་ང་ཚོ་དར་ནག་གཞུང་ལ་དེ་ཚེ་དམིགས་བསལ་གྱི་དཔེར་ན་འགྲོ་སྟངས་དེ་འདྲ་མེད་པ་ཡིན་ན། འཛམ་བུ་གླིང་གི་གཞུང་འགྲོ་སྟངས་ཡོད་རེད། དེ་སོང་ཙང་དབྱིན་ཇི་ཆོས་སྒྲོན་ད་མོ་ཨ་རིའི་སྟེང་ནས་ག་ཚད་ཅིག་དཔེར་ན་ཡུན་རིང་ལ་ག་ཚད་འགྲོ་དགོས་རེད། དེ་མོ་བུད་མེད་ཀྱི་ཚོགས་གཙོ་ཡིན་ཟེར་ནས། ཚོགས་གཙོ་དེ་གི་དཔེར་ན་བྱ་བ་དང་སྤྱོད་པ་འདི་ལས་ཡིན་དེ་འོག་ལ་ད་བུད་མེད་གཞན་དག་དེ་ཚོས་ད་མིག་ལྟ་ཚུལ་བྱེད་དགོས་ཀྱི་རེད། སྤྱིར་བཏང་ན་ང་ཅིག་དབྱིན་ཇི་ཆོས་སྒྲོན་ལགས་གཉིས་ཀ་ཁ་སང་སྔོན་མ་ཡར་ཚོགས་གཙོ་བསྐོས་ལབ་དུས་ང་དེ་དུས་ནས་ད་དྲན་སོང་ཇོ་རིན་པོ། སྐྱེ་དམན་དེ་དང་རྩ་བ་ཉིད་ནས་ཁོ་ར་ཡང་དག་པ་དཔེར་ན་ ལས་འགུལ་སྤེལ་མཁན་ཅིག་མ་ཡིན་པ་དེ་སྔོན་མ་ང་ཚོ་ཧ་གོ་གི་ཡོད། སྲིད་ཟུར་མཆོག་གིས་དངོས་གནས་ཁོ་རང་མི་ལོ་10འི་རིང་དངོས་གནས་ཁོ་རང་དཀའ་ངལ་སྐུ་ངལ་སྐྱོན་བྱས་ནས་དངོས་གནས་ཁོ་རང་ཧ་ལས་ཀྱི་དཔེར་ན་ཅིག་ཡག་ཐག་ཆོད་ཀྱི་དཔེར་ན་འབུར་དུ་ཐོན་པའི་དངོས་གནས་ལས་འགུལ་ཡག་ཐག་སྤེལ་བའི་སྐབས་སུ་དེ་ལ་དཔེར་ན་ཅིག་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ག་བ་ཡོད་རེད། ག་དུས་ཡིན་ན་ཡང་གཞི་མེད་སྐྱོན་འཛུགས་རྐྱང་བྱས་ནས་འགྲོ་བསྡད་པའི་སྐབས་སུ་དེ་ནང་གཙོ་བོ་མོ་ཡིན་པ། དེ་ལྟ་དུས་ནི་མོ་ཟ་ཡ་རྔམ་བསྡད་ཡོད་རེད་ད། སྲིད་ཟུར་མཆོག་ཡོད་པ་ཡིན་ན་ད་ལྟ་མོས་ཀྱིས་དེ་འདྲ་ཟེར་སོང་ལ་ལས་སླ་པོ་བཞག་མ་དང་དངོས་གནས་བཞག་མ་རེད། རྩ་བ་ཉིད་ནས་བཞག་མ་རེད། ག་ལ་དུ་སྲིད་ཟུར་དངོས་གནས་ཕྱིའི་རྒྱལ་ཁབ་ལ་དངོས་གནས་ཡུན་རིང་པོ་བཞུགས་ཀྱོག་རེད། ཁོང་གིས་ཕྱིའི་རྒྱལ་ཁབ་ཀྱི་འགྲོ་སྟངས་མཁྱེན་དགོས་རེད་བ། དེ་སོང་དུས་འཛིན་ཁྱེར་ཤོག་ས། དབུས་བུད་མེད་ལྷན་ཚོགས་ལ་བཀར་གི་རེད། ཁྱོད་ཚོ་ག་རེ་བྱས་ནས་འདི་བྱེད་ཀྱི་མེད། གཙང་སེལ་ག་རེ་བྱས་ནས་བྱེད་ཀྱི་མེད། དེ་པེ་ཤག་དེ་དངོས་གནས་ཁོ་རང་ང་རང་ཚོ་དེའི་ནང་ལ་ང་རང་ཚོ་དཔེར་ན་བོད་རིགས་སྤུན་ཟླ་མང་པོ་ཅིག་གི་པེ་ཤག་ཡོད་རེད་ད། བུད་མེད་ལྷན་ཚོགས་ཀྱི་ལས་འགུལ་སྤེལ་མཁན་གཅིག་གཅིག་གིས་གཉིས་གཅིག་གིས་ལབ་ནས་པེ་ཤག་བསྡུ་སྒྲུབ་བྱས་ནས་ད་གང་ཅི། མི་མང་བསླུ་བྲིད་བཏང་བྱས་ནས་པེ་ཤག་བསྡུ་སྒྲུབ་བྱེད་ཆོག་རེད་རོ། ད་དེ་པེ་ཤག་དེ་ད་ག་མ་ཁྱོན་ནས་འཛིན་ཁྱོན་ནས་མེད་ཆོག་དཔེར་ན་པེ་ཤག་ག་བ་འགྲོ་སོང་ག་བ་ཕྱིན་པ་ལ། དེ་ལ་དམིགས་བསལ་གྱི་དཔེར་ན། ཁུངས་སྐྱེལ་ར་སྤྲོད་ཁྱོན་ནས་མེད་ཆོག་ཅེས་ད་ག་མ་ག་དཔེར་ན་ཅི་ངས་ཀྱི་ཕར་འགྲོ་སོང་བཏང་ཡིན་ཚུར་འགྲོ་སོང་བཏང་ལབ་ན། དེ་རྩ་བ་ཉིད་ནས་ཁོ་རང་འགྲིག་མ་རེད་བ། ད་ཨ་རི་ལ་བསྡད་རྒྱུ་བོད་པ་ག་ཚོད་ཡོད། བོད་པ་ཚོ་ཚང་མ་ལངས་དགོས་རེད། ཁོ་རང་ཚོ་གི་པེ་ཤག་ཡོད་རེད། སྟེར་དགོས་རེད། ད་ཨིན་ཇི་ཆོས་སྒྲོན་ལ་པེ་ཤག་ག་བ་ཡོད་ཁྱེར་ཤོག་དེ་མ་གཏོགས་ང་ཚོ་ཀ་རབ་ཤན་སྤེལ་ནས་ཀེས་གཏུག་གི་ཡིན་ཟེར་བ། ཨ་རི་ནང་བསྡད་ཀྱི་ཡོད་རེད། ཨ་རི་ལ་ཀ་རབ་ཤན་ཀེས་གཏུག་ཆོག་གི་རེད་ད། སྤྱི་ཚོགས་ཀྱི་པེ་ཤག་དཔེར་ན་ཅིག་ལྐོག་ཟ་རུལ་སུངས་བྱེད་ཡ་ཆོག་ར། དེ་ཧ་ལས་ཀྱི་དཔེར་ན་ཉེན་ཁ་ཆེན་པོ་འདུག་ཧ་ལས་ཀྱི་དཔེར་ན་ཁྲིམས་འགལ་ཆེན་པོ་རེད། དེ་སོང་ཙང་། ད་ཨ་རི་ལ་བོད་པ་ག་ཚོད་ཡོད་རེད། ཚང་མ་ལངས་དགོས་ཀྱི་རེད། དེའི་སྐབས་སུ་དབུས་བུད་མེད་ལྷན་ཚོགས་ཀྱི་དཔེར་ན་ཚོགས་གཙོ་དང་ཚོགས་གཞོན་དང་དེའི་ནང་དུ་ཡོད་པའི་བུད་མེད་དེ་ཚོ་ཚང་མ་ལ་ད་བརྩི་དགོས་ཀྱི་རེད། ཁྱོད་རང་ཚོ་འགན་ཡོད་རེད། དེ་འདྲ་བྱས་ནས་100000ལྷག་ཙམ་རྩ་བ་ཉིད་ནས་ཁོ་ར་ཁ་ཁུ་སིམ་པོ་སྒོ་ནས་ད་ག་ཅིག་ཟ་བྱས་ནས་འགྲིག་གི་ཡོད་མ་རེད་ད། སྤྱིར་བཏང་ན་ད་ཅི་ཡས་པེ་ཤག་བཟོས་པས་ན་ང་ཚོ་ད་ནང་པ་སངས་རྒྱས་ཡིན་ལབ་དུས་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་ལབ་རོ། འགྲོ་བ་སྔ་ཕྱི་མེད་པ་བས་ན་ད་རྩིས་སྤྲོད་རྩིས་ལེན་དུ་བྱེད་དགོས་ཀྱི་རེད་བ། ད་དེ་འདྲའི་བསམ་བློ་བཏང་མཁན་ཡིན་ན་ལྐོག་ཟ་རུལ་སུངས་བྱེད་ཀྱི་མ་རེད་བ། ང་ཚོ་དེའི་ནང་ལ་དཔེར་ན་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་པེ་ཤག་ག་ཚོད་ཡོད་རེད། ད་དུང་གཞུང་དེ་ད་བཙིར་མི་དགོས་པ་སྙིང་རྗེ། ད་བོད་པ་དཔེར་ན་ཅིག་ཧྥ་རན་སི་རེད། སྦེལ་ཇམ་རེད། ད་དེ་ཚོ་དངོས་གནས་ནང་མི་མང་པོ་ཡོད་ཀྱོག་དང་དེ་ཚོ་ཅིག་རང་བཙན་ལག་དེབ་ཀྱི་པེ་ཤག་སྤྲད་ཡོད་མ་རེད། དེའི་སྐོར་ལ་ཞུ་འབོད་ཅིག་གི་དཔེར་ན་རྫིག་རྫིག་བཤད་བསྡད་མ་གཏོགས། ད་པེ་ཤག་དཔེར་ན་ཨ་རི་གི་དཔེར་ན་ཌོ་ལར་100000ལྷག་ཟེར་བ་དེ། དེ་ལ་དཔེར་ན་སྐད་རྒྱག་མཁན་ཅིག་མི་འདུག་ཨ། དེ་སོང་ཙང་བཙན་བྱོལ་གཞུང་གི་དཔེར་ན་རེད། གཞུང་དང་དཔེར་ན་འབྲེལ་མེད་ཀྱི་ཚོགས་པ་དེ་ཚོ་ལ་པེ་ཤག་སྤྲད་ཡ་དང་ཅིག་ཞལ་འདེབས་བྱེད་ཡ་ཅོ་ལ་དེ་དངོས་གནས་ཁོ་རང་ད་མཚམས་འཇོག་བྱེད་དགོས་འདུག་ད། དངོས་གནས་མཚམས་འཇོག་བྱེད་དགོས་འདུག་རྩ་བ་ཉིད་ནས་ཁོ་རང་འབྲེལ་མི་འདུག་གཅིག་ལས་འགུལ་སྤེལ་མཁན། གཉིས་ལས་འགུལ་སྤེལ་མཁན་ལ་དང་ལས་འགུལ་སྤེལ་ཡ་སྐར་མ་50ཡོད་མ་རེད་ད། པེ་ཤག་དེ་ཚོ་ཚང་མ་རག་ཚར་སོང་ན་སྔ་ཕྱི་མེད་པ་ཟ་གི་རེད་ཁོང་ཚོ། དེ་འདྲ་སོང་ཙང་དེ་ལ་ངེས་པར་དུ་ང་ཚོ་གི་ཐུགས་བསམ་བཞེས་དགོས་ཀྱི་རེད། དེ་སོང་ཙང་དབུས་བུད་མེད་ལྷན་ཚོགས་ལ་བཙིར་དགོས་ཀྱི་རེད། ཚོགས་གཙོ་དང་ཚོགས་གཞོན་བཙིར་དགོས་ཀྱི་རེད། ཨ་རིའི་ཡུལ་ཕྱོགས་ཀྱི་དཔེར་ན་བུད་མེད་ཚོགས་པ་དེ་ཁྱོད་རང་ཚོ་ཁོངས་གཏོགས་རེད་ཟེར་བ། དེ་སོང་ཙང་ད། བུད་མེད་ཚོགས་པ་ག་པར་ཡོད་ན་དབུས་བུད་མེད་ལྷན་ཚོགས་ཀྱི་དཔེར་ན་ཚོགས་གཙོ་དང་ཚོགས་གཞོན་ལ་འགན་ཡོད་དུས། ཁྱོད་ཚོ་གི་དཔེར་ན་གཙང་མ་གཙང་རྐྱང་བཟོ་དགོས་ཀྱི་རེད་ད། འོ་དེ་འདྲ་བྱས་ན་རྩ་བ་ཉིད་ནས་ཁོ་རང་འགྲིག་ཡ་ཡོད་མ་རེད། ད་ལྟ་འདི་རྒྱུ་མཚན་གང་བྱས་ནས་སླེབས་པ་རེད། ག་རེ་བྱས་ནས་སླེབས་པ་རེད། དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་ཨ་རི་ལ་འཆམ་འཆམ་གྱིས་སླེབས་པ་རེད། སྤེན་པ་ཚེ་རིང་འཆམ་འཆམ་འགྲོ་བ་ནང་བཞིན། རྣམ་རྟོག་ཟ་ཡི་རྐྱང་འདུག་བ། ཇོ་བོ་རིན་པོ་ད་དུང་བཙན་བྱོལ་གཞུང་བཙན་བྱོལ་གཞུང་། ངས་བཙན་བྱོལ་གཞུང་ཁོ་ཡོད་པ་དེ་ཡིད་ཆེས་ཁོ་ར་བྱེད་ཀྱི་མེད་ད། ཇོ་བོ་རིན་པོ་ཡིད་ཆེས་བྱེད་ཀྱི་མེད། དར་ནག་གཞུང་། ད་ག་ས་ད་ཅིག་ལྐོག་ཟ་རུལ་སུངས་བྱེད་ཡ། ཉེ་རིང་བྱེད་ཡ། རེད་བ། དགྲ་དགའ་གཉེན་སྡུག་བྱེད་ཡ་གི་དཔེར་ན་གཞུང་ཅིག་ཡོད་རེད་མ་གཏོགས། དངོས་གནས་ཁོ་ར་ད་བཙན་བྱོལ་གཞུང་ལ་ཉིན་ཅིག་དེ་ཡོད་པ་དེ་ངས་རྩ་བ་ཉིད་ནས་ཁོ་ར་ཡིད་ཆེས་མེད། ཡིད་ཆེས་བྱེད་ཀྱི་མེད། ག་རེ་ཡིན་ཟེར་བ། ད་ག་ཙམ་གྱིས། དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་རེད། དེའི་ནང་དུ་ཡོད་པའི་ཅིག་ད་ཅིག་དར་ནག་ཚོགས་པ་གི་མི་རེད་བ། དེ་ཚོ་སྐད་ཆ་བཤད་མཁན་ལ་བཤད་བཅུག་དགོས་རེད། ཨིན་ཇི་ཆོས་སྒྲོན་གྱི་རྒྱབ་ལ་ལངས་བྱས་ནས་དཔེར་ན། སྐད་ཆ་བཤད་མཁན་དེ་ཚོ་ལ་དཔེར་ན་ཅིག་བཀག་སྡོམ་བྱེད་ཡ་དང་སྐད་ཆ་བཤད་མ་ཆོག་བྱས་ཆོག་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། བསྡུས་པའི་སྐབས་སུ་མི་མང་གི་པེ་ཤག་བསྡུས་རེད། པེ་ཤག་དེ་དཔེར་ན་ཟས་པའི་སྐབས་སུ་ནི་མི་མང་གི་པེ་ཤག་ཡིན་དུས་མི་མང་ལ་དཔེར་ན་དེའི་ཕྱོགས་ལ་དཔེར་ན་གསལ་བཤད་བྱེད་ཆོག་ལབ་ཡ་གི་དཔེར་ན་ཐོབ་ཐང་ཡོད་རེད་བ། ག་རེ་བྱས་ནས་སྐད་ཆ་བཤད་ཡ་གོ་སྐབས་སྤྲད་ཀྱི་ཡོད་མ་རེད། དེ་སོང་ཙང་ད་ཅིག་ག་ལབ་དགོས་རེད་ད། ང་རང་ཚོ་དངོས་གནས་ཁོ་ར་ད་ཅིག་བོད་པའི་གི་སྤྱི་ཚོགས་ནང་ལ་ཉེ་རིང་ཆགས་སྡང་དཔེར་ན་ཅིག་དེ་ཧ་ལས་དཔེར་ན་ཤུགས་ཆེ་དྲགས་པ་རྒྱུ་མཚན་གྱིས། དངོས་གནས་ཅིག་དྲང་པོ་མ་བྱེད་མཁན་དང་ཅིག་རྐུན་མ་རྒྱག་ནས་དཔེར་ན་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་ལ་དཔེར་ན་སྐྱོན་བརྗོད་བྱེད་པའི་སྐབས་སུ་དེ་ཚོ་བཀག་འགོག་བྱས། དེ་ཚོ་དཔེར་ན་ཁ་དེ་ཚོ་བཙུམ་བཅུག་སྐད་ཆ་བཤད་མ་བཅུག་སྐད་ཆ་བཤད་ཡས་ཀྱི་གོ་སྐབས་མ་སྤྲད། དེ་འདྲ་བྱས་འདུག་བ། དེ་ན་ཧ་ལས་ཀྱི་སྡུག་ཅག་རེད་བ། དབུས་བུད་མེད་ལྷན་ཚོགས་ཀྱི་དཔེར་ན་ཚོགས་གཙོ་དང་ཚོགས་གཞོན་གྱི་དཔེར་ན་ཨ་རི་ལ་འགྲོ་བཞིན་ག་རེ་སྤེལ། ག་རེ་ཕན་ཐོགས་ཡོད། ལས་འགུལ་ག་རེ་སྤེལ་ཡོད་རེད། བྱས་རྗེས་ག་རེ་བཞག་ཡོད་རེད། འགྲོ་སོང་ཡག་ཐག་ཆོད་བཏང་རེད། གཞུང་གི་འགྲོ་སོང་དེ་ཡག་ཐག་ཆོད་བཏང་རེད་བ། འཆམ་འཆམ་ཡག་ཐག་ཆོད་འགྲོ་ནས་ཕར་ལོག་ཡས་རེད་མ་གཏོགས་ག་རེ་འཇོན་ཡོད་རེད་ཁོང་ཚོ། སྤེན་པ་ཚེ་རིང་ནང་བཞིན་གཅིག་པ་རེད། སྤེན་པ་ཚེ་རིང་ཁོ་རང་ཚོ་གཅིག་པ་གཅིག་རྐྱང་རེད། ཁ་མཐུན་རེད། དེ་ཚོ་ཚང་མ་ཁ་མཐུན་ཕྱོགས་རེད། གང་ཡོད་མ་རེད། ཁོང་ཚོ་པེ་ཤ་ག་ཚད་ཟ་ནས། དེ་སོང་ཙང་ད་དངོས་གནས་ཁོ་ར་བཙན་བྱོལ་གཞུང་ཟེར་མཁན་དེ་རྩ་བ་ཉིད་ནས་ཁོ་ར་ཡོད་པ་ངོས་ལེན་བྱེད་མེད་རོ། གཅིག་གཞུང་གི་ཕྱོགས་ལ་དཔེར་ན་གཅིག་པེ་ཤ་སྤྲད་ཡ་དེ་གཅིག་གཉིས་དེ་ཚོ་ཚང་མ་ད་མཚམས་འཇོག་བྱེད་དགོས་རེད། གཞུང་གི་ལས་འགུལ་ག་རེ་སྤེལ་འདུག་ད་ལྟ་དཔེར་ན་བཙན་བྱོལ་གཞུང་ཡོད་པ་དེ་ག་རེ་ཕན་ཐོགས་འདུག་སྤེན་པ་ཚེ་རིང་ཁོ་རང་གི་ལས་འགུལ་ག་རེ་ཡོད་རེད། ཁོ་ལ་ལས་འགན་ག་རེ་ཡོད་རེད། ཁོས་འགན་འཁྱེར་གྱི་འདུག་བས། གྲོས་ཚོགས་ཁྱོན་ནས་ཚོགས་མ་ཐུབ་པ་དེ་དངོས་གནས་བྱས་ན་བཀའ་ཤག་གིས་འགན་འཁྱེར་དགོས་ཀྱི་རེད། རྒྱ་རི་སྒྲོལ་མ་གིས་ཁ་བདེ་མ་ཚོར་ནས་མོ་རང་གིས་དཔེར་ན་བཤད་མི་དགོས་དེ་ཚོ་བཤད། སངས་རྒྱས་ཀྱི་ན་བཟའ་ནང་བཞིན་འཕགས་པའི་དགེ་འདུན་བཅས་ལ་དངོས་གནས་ཁོ་རང་ཅིག་སོ་པ་ཡིན་པའི་རྣམ་པ་ཡི་ཐོག་ནས་དཔེར་ན་སྐད་ཆ་བཤད་ནས། དེའི་སྐད་ཆ་དེ་དཔེར་ན་ད་ཅིག་གྲོས་ཚོགས་ནང་གླེང་བྱས་ནས། རེད་བ། གྲོས་ཚོགས་དེ་དཔེར་ན་ཚོགས་ཡ་མཚམས་འཇོག་བྱེད་དགོས་བྱུང་སོང་ཙང་མུ་མཐུད་ནས་ཚོགས་མ་ཐུབ་པ་བྱུང་བ་རེད། དེ་སྤེན་པ་ཚེ་རིང་འགན་མིན་ན་སུ་ལ་ཡོད་རེད། རྒྱ་རི་སྒྲོལ་མ་ཡར་བསྐོ་བཞག་བྱེད་མཁན་སུ་རེད། རྒྱ་རི་སྒྲོལ་མ་ཡིན་ནའི་ཡར་དཔེར་ན་ཅིག་བདེ་སྲུང་བཀའ་བློན་དཔེར་ན་ཡར་བསྐོ་བཞག་བྱེད་མཁན་སུ་རེད། རེད་བ། ཁོ་ཡར་བསྐོ་བཞག་བྱེད་པའི་སྐབས་སུ་ཁོ་ལ་ཐོབ་ཐང་ཡོད་པ་ཡིན་ན། ཁོ་རང་དཔེར་ན་མོས་ཀྱིས་དཔེར་ན་སྐད་ཆ་བཤད་ཕྱོགས་ཐོག་ནས་ནོར་བ་དང་འཁྲུལ་བའི་ཐོག་ནས་གྲོས་ཚོགས་ཚོགས་མ་ཐུབ་པ་བྱུང་བ་དེ་ལ་སྤེན་པ་ཚེ་རིང་འགན་ག་རེ་ཅིག་ཡོད་མ་རེད། བཀའ་ཤག་ལ་འགན་ག་རེ་ཅིག་ཡོད་མ་རེད། ད་དུང་ཡང་ཅིག་ཕྱིའི་རྒྱལ་ཁབ་ལ་ཞེ་པོ་ཅིག་གི་ཁོས་ཀྱི་ང་རང་ཚོ་བཙན་བྱོལ་བོད་གཞུང་དེ་དངོས་གནས་ཁོ་རང་ཁྲ་ཐག་པིག་པིག་ཡག་པོ་ཞེ་པོ་ཅིག་བཟོས་ཡོད་པའི་རྣམ་པ་འདྲ་བོ་ཅིག་བསྟན་ཏེ་ཁོ་འགྲོ་གི་འདུག་ཨ། ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་དེ་ཚོ་ཐུག་ཡོད་རེད། གཅིག་གཅིག་རེད། གཉིས་ཤོར་རེད། ཞེ་པོ་ཅིག་ཨ་རི་གི་དཔེར་ན་གསར་འགྱུར་མ་བིང་བྱེད་མཁན་དེ་ཚོ་གི་དངོས་གནས་ཁོ་རང་བདེན་པ་དང་བདེན་དྲང་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་དེ་ཚོ་གི་དཔེར་ན་གསར་འགྱུར་དེ་རྩ་བ་ཉིད་ནས་སྤེལ་གི་མ་རེད། སྤེན་པ་ཚེ་རིང་ག་རེ་འཇོན་ཡོད་རེད། ཁོ་ཕྱི་རྒྱལ་འགྲོ་ལ་ཁོ་ག་རེ་འཇོན་ཡོད་རེད། དཔོན་པོ་ལ་ལྟོས་པའི་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་ཐུག་ག་འགྲོ་ན་བསོད་ནམས་ངས་ཀྱང་ཐུག་ཆོག་མ་ལབ་མ་རེད། ང་བོད་པའི་སྲིད་སྐྱོང་ཡིན། ང་བོད་ཀྱི་གཅིག་ཡིན། ང་བོད་ཀྱི་གཉིས་ཡིན་ཟེར་ན་ཁ་བདེ་བོ་བཤད་འགྲོ་དེ་སོང་ན་ཐུག་ཡག་གོ་སྐབས་རག་གི་རེད། ཐུག་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཐུག་ནས་བྱས་རྗེས་ག་རེ་བཞག་རེད། འགྲིག་རེད། བཙན་བྱོལ་བོད་གཞུང་གི་དཔེར་ན་པེ་ཤག་འགྲོ་སོང་སྟོབས་ནང་ཞིག་བཏང་བྱས་ནས་ཡར་མར་སྤོ་རོགས་གནམ་གྲུའི་ནང་འགྲོ་ཡ། ཕར་ནང་འགྲོ་བའི་སྐབས་སུ་ཟ་ཁང་ཆེ་རིགས་ཆེ་སའི་ནང་བསྡད་ཡ་དེ། ཕར་འགྲོ་སོང་སྟོབས་ནང་ཞིག་བཏང་ཡོད་ན་ཚུར་དེ་ཐོག་ལ་ག་རེ་རག་ཡོད། ཐོས་བསམ་བྱེད་དགོས། སྤེན་པ་ཚེ་རིང་རྩ་བ་ཉིད་ནས་ཁོ་རང་དངོས་གནས་ཁོ་རང་དེ་འདྲ་ཅན་འགྲིག་མ་རེད་ད། ཞེ་པོ་ཅིག་གིས་འཇོན་དགོས། ཞེ་པོ་ཅིག་གིས་བྱེད་ཀྱི་ཡོད་ལ་ད་ཅིག་མི་མང་མགོ་སྐོར་བཏང་། འོས་ཤོག་རག་ད་ཡིན་ནི་ཡར་སླེབས་པ་རེད་བ། ད་ལས་འགུལ་སྤེལ་གི་མི་འདུག་ཁོས། དངོས་གནས་བྱས་ན་ད་ཁྱོད་རང་ཚོ་བོད་པ་དེ་ཚོ་དངོས་གནས། དུས་ཚོད་སླེབས་འདུག་ད་ད་དེ་འདྲའི་བྱས་ནས་བསྡད་མ་རེད། རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ད་ཁྱོད་ཚོ་དངོས་གནས་ཡོང་ཡ་ཡོད་མ་རེད། ཁོས་གི་རྩ་བ་ཉིད་ནས་ཁོ་རང་ད་བྱེད་ཀྱི་མི་འདུག་ཨ། གཞུང་གི་དཔེར་ན་དཔལ་འབྱོར་ཡོད་མ་རེད་ལབ་གོ། ད་གཞུང་ལ་ང་ཚོ་ཡོང་སྒོ་ཡོད་མ་རེད་ལབ་གོ་རེད། གཞུང་སྐྱོ་བོ་རེད་ལབ་གོ་ཡོད་རེད། པེ་ཤག་ཡོད་ཚད་སྐམ་པོ་ཡོད་ཚད་ཁྱོན་ནས་མེད་ཆོག་གི་འགྲོ་སོང་བཏང་ནས་ཁོ་འགྲོ་བསྡད་པ་ག་སོ། སུ་གཅིག་གིས་སྐད་རྒྱག་གི་མི་འདུག་ཨ། ད་ལྟ་གི་ནི་དཔེར་ན་ང་ཚོ་ཀྱི་གྲོས་ཚོགས་ཚོགས་མ་ཐུབ་པ་དེ་གྲོས་ཚོགས་ཚོགས་ཡས་ཀྱི་དཔེར་ན། དེ་ལས་དཔེར་ན་འགན་ཆེ་ཚོད་ཀྱི་དེ་ལས་དཔེར་ན། ལྷག་པའི་གི་སྤྱི་བཏང་ག་ན་ད་བོད་ཀྱི་རྩ་དོན་ལ་ཕན་ཡས་ཀྱི་ལས་འགུལ་ག་རེ་སྤེལ་ཡོད་རེད། ཁོ་ཕྱི་རྒྱལ་ཁབ་ལ་འགྲོ་ཡས་ག་རེ་དཔེར་ན་རྔམ་གྱི་ཡོད་རེད། ཁོ་རང་ལ་འགན་ཡོད་རྒྱུ་དེ་འགན་རྩ་བ་ཉིད་ནས་འཁྱེར་གྱི་ཡོད་མ་རེད། ཁོ་ཕྱི་རྒྱལ་ཁབ་ལ་འགྲོ་ན་བར་ག་རེ་བར་ཆད་བཞག་དགོས་རེད། ག་རེ་བར་ཆད་བཞག་སོང་ད། ཡར་མར་འཆམ་འཆམ་འགྲོ་ཡ་དེ་ནས་ཨ་རི་ལ་ཁོ་རང་གི་ ཁོ་ལ་དཔེར་ན་སྐྱབས་བཅོལ་བྱེད་མཁན་ཁོ་གི་རྒྱབ་ལ་ལངས་མཁན་ཡོད་ར། ད་ལྟ་ལྐོག་ཟ་བྱེད་མཁན་གཞུང་གི་པེ་ཤག་སྤོ་ར་དཔེར་ན་ལྐོག་ཟ། དེ་ཚང་མ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ར། སྤེན་པ་ཚེ་རིང་གི་ཚིག་གཅིག་ཡང་ལབ་དགོས་མ་རེད། དེའི་སྐོར་ལ་ཁོ་ལ་རྒྱབ་སྐྱོར་བྱས་ཡོད་ར། ཁོ་ལ་དགོས་པ་སྲིད་ཟུར་བློ་བཟང་སེང་གེ་དཔེར་ན་སྲིད་སྐྱོང་ཡིན་པའི་སྐབས་སུ། སྲིད་ཟུར་གྱིས་དཔེར་ན་འཇོན་གྱི་མི་འདུག་སྲིད་ཟུར་གྱིས་བྱེད་ཀྱི་མི་འདུག་སྲིད་ཟུར་ལ་ད་ཅིག་དེ་བྱེད་བསྡད་པའི་སྐབས་སུ་ད་དེ་སྤེན་པ་ཚེ་རིང་ལ་དགོས་ཀྱི་ཡོད་ར། སྤེན་པ་ཚེ་རིང་སྔོན་མ་དཔེར་ན་སྲིད་སྐྱོང་མ་ཡིན་པའི་སྐབས་སུ། བཙན་བྱོལ་བོད་གཞུང་གི་དངོས་གནས་ཁོ་རང་ད་སྲིད་སྐྱོང་དེ་མར་ཕབ་དགོས་ཀྱི་རེད། དེ་ལ་དམའ་འབེབས་བྱེད་དགོས་ཀྱི་རེད། དེ་ལ་དངོས་གནས་ཁོ་རང་ད་ཅིག་ངོ་རྒོལ་བྱེད་དགོས་ཀྱི་རེད། དེ་བྱེད་མཁན་ལ་སྤེན་པ་ཚེ་རིང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་དགའ་གི་ཡོད་རེད་བ། ད་དེ་ལ་དངོས་གནས་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ད་འོག་ལ་སླེབས་ཡོད་དེ། ད་བུད་མེད་ཚོགས་གཙོ་ཡར་བསྐོས་སོང་བ། བུད་མེད་ཀྱི་ཚོགས་གཙོ་ཡར་བསྐོས་བྱས་ན་ད་ཟ་སོང་བ་ཡག་ཐག་ཆོད་ཅིག་ད་དེ་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་དངོས་སུ་བཟོས་མེད་ན་སྤེན་པ་ཚེ་རིང་ལབ་ཀ་རེད་བ་དེ། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་རེད་བ། བཙན་བྱོལ་གཞུང་དངོས་གནས་ཁོ་རང་ཡིན་ལུགས་ཚུལ་ལྡན་གྱི་དཔེར་ན་ཡོད་པ་ཡིན་ན། དཔེར་ན་གཞུང་གི་དཔེར་ན་གཅིག་ང་རང་ཚོ་གི་ད། དེའི་ནང་ལ་དཔེར་ན་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་དཔེར་ན་པེ་ཤག་ཡོད་རེད། ཤ་ཁྲག་ལས་གྲུབ་པའི་དཔེར་ན་པེ་ཤག་རེད་བ། དེ་ཚོ་པེ་ཤག་དེ་ཚོ་ཤ་དང་ཁྲག་ལས་གྲུབ་དགོས་རེད་མ་གཏོགས་ནམ་མཁའ་ནས་མར་བབས་ཀྱི་ཡོད་མ་རེད། ཕྱིའི་རྒྱལ་ཁབ་ལ་བསྡད་མཁན་དེ་ཚོ་ལ་པེ་ཤག་ཞེ་པོ་ཅིག་འདུག་འདུག་འདུག་དཔེར་ན་དྲན་གྱི་ཡོད་ཀྱི་རེད་དེ། ཉིན་མཚན་མེད་པར་དཀའ་ལས་རྒྱག་བྱས་ནས་པེ་ཤག་བསྡུ་སྒྲུབ་བྱེད་ཆོག་དེ་པེ་ཤག་དེ་ད་ག་པར་འགྲོ་ཡོད་རེད། དབྱིན་ཇིའི་ཆོས་སྒྲོན་འདྲ་བོ་ཆ་བཞག་པ་ན་ལོ་སྟོང་ན་ཅིག་ཨ་རིའི་ནང་བསྡད་དགོས། ཨ་རི་གི་འགྲོ་སྟངས་དེ་འདྲ་རེད་པས། སོ་སོས་དཔེར་ན་ད་ཅིག་དར་ནག་གཞུང་དེ་ལ་དམིགས་བསལ་དཔེར་ན་འགྲོ་སྟངས་དང་། འགྲོ་ལུགས་བསྡད་སྟངས་གང་ཡང་མེད་པ་ཡིན་ན་ཡང་། ཨ་རི་གི་མི་མང་འགྲོ་སྟངས་ལྟ་དགོས་རེད། གཞུང་གི་འགྲོ་སྟངས་ལྟ་དགོས་རེད། གཞུང་གིས་དཔེར་ན་རྩིས་སྤྲོད་རྩིས་ལེན་ག་རེ་བྱེད་ཀྱི་འདུག་ཌོ་ལར་1་མ་གཏོགས་མེད་པ་ཡིན་ན་ཡང་འཛིན་མེད་པ་ཡིན་ན་དེ་ལ་ཡང་ན་རྐུན་མ་རྒྱག་རྒྱུ། ཡང་ན་དཔེར་ན་ལྐོག་ཟ་རུལ་སུངས་བྱས་པ་དེ་རེད་བ། དེ་ལ་དཔེར་ན་ངོས་འཛིན་བྱེད་ཀྱི་ལ་མ་གཏོགས་ངས་ཀྱི་གཅིག་ལ་འགྲོ་སོང་བཏང་ཡིན། གཉིས་ལ་འགྲོ་སོང་བཏང་ཡིན་ལ་ཁྱོན་ནས་ཁོ་རང་བསྟན་ཡས་མེད་རྒྱུ་དེ་འདྲ་བྱས་ཆོག་གི་ཡོད་མ་རེད། དེ་སོང་ད་ལངས་དགོས་རེད། ཨ་རི་ལ་བཞུགས་རྒྱུ་བོད་པ་དེ་ཚོ་ཚང་མ་ལངས་དགོས་རེད། ཕྱོགས་བཞི་མཚམས་བརྒྱད་ག་བ་ལ་དཔེར་ན་བོད་པ་ཡོད་པ་ན་དེ་ཚོ་རྩ་བ་ཉིད་ནས་ཁོ་རང་མོ་ལ་དཔེར་ན་སྐྱོན་བརྗོད་བྱེད་དགོས་རེད། པེ་ཤག་དེ་དཔེར་ན་གཙང་མ་གཙང་རྐྱང་མ་བཟོས་བར་དུ། ཞབས་འདྲེན་རེད་བ། དེ་འདྲ་བྱས་བསྡད་ན། བུད་མེད་ཚོགས་པ་དཔེར་ན་བཙུགས་དགོས་ཡ་དགོས་པ་རྒྱུ་མཚན་གང་ཅིར་བཙུགས་པ་རེད། བོད་ཀྱི་རྩ་དོན་ཆེད་དུ་བསྒྲུབས་པ། བོད་ཀྱི་དཔེར་ན་བུད་མེད་ལྷན་ཚོགས་ཀྱི་ཆེད་དུ་ལས་འགུལ་སྤེལ་ཡ། བུད་མེད་ཀྱི་དཔེར་ན་ད་ཅི། ང་རང་ཚོ་གོ་ན་ད་རང་དབང་སྒེར་ལངས་ཀྱི་དཔེར་ན། བོད་ཀྱི་རྩ་དོན་གྱི་ཆེད་དུ་དཔེར་ན་བུད་མེད་ཀྱི་ཕྱོགས་ནས་དཔེར་ན་ལས་འགུལ་སྤེལ་ཡ། དམིགས་ཡུལ་དེ་ཁྱེར་བྱས་ད་བུད་མེད་དེ་ག་རེ། ད་བུད་མེད་ལྷན་ཚོགས་དེ་དཔེར་ན་ཅིག་ཨ་རི་ནིའུ་ཡོག་ནིའུ་ཇར་སི་ཡུལ་ཕྱོགས་ཀྱི་བུད་མེད་ལྷན་ཚོགས་དེ་ཚོས་དམིགས་བསལ་གྱི་དཔེར་ན་ལས་འགུལ་བྱ་བྱེད་བྱ་ཕྱོགས་ག་རེ་ཡོད་རེད། གྲུབ་འབྲས་ཐོན་རྒྱུ་ག་རེ་ཡོད་རེད། བྱེད་རྒྱུ་དེ་ཡང་འདུག་བ། ད་ཞབས་འདྲེན་ཞུ་རྒྱུ། དེ་ནི་ག་རེ་ཡིན་ཟེར་བ་རེད་ད། བུད་མེད་དཔེར་ན་ཅིག་བཙན་བྱོལ་དབུས་གཞུང་གི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ནིའུ་ཡོག་སླེབས་བྱས་ནས་དཔེར་ན་ག་རེ་ཕན་ཐོགས་རེད། ཨ་རི་སླེབས་ནས་ག་རེ་ཕན་ཐོགས་ཡོད་རེད། གཞུང་གི་འགྲོ་སོང་བཏང་ཕྱོགས་དེ་དཔེར་ན་པེ་ཤག་འཕྲོ་བརླག་རེད། དེ་མ་གཏོགས་དངོས་གནས་བྱས་པ་ཡིན་ན་ད་ཨ་རིའི་ཡུལ་ཕྱོགས་ཀྱི་བུད་མེད་ཚོགས་པ་ཡིན་ན་རེད། ཕྱོགས་བཞི་མཚམས་བརྒྱད་གང་དུ་ཡོད་པའི་བུད་མེད་ཚོགས་པ་ཡིན་ན། དབུས་བུད་མེད་ལྷན་ཚོགས་ཀྱི་དཔེར་ན་ད་འོག་ལ་ཡིན་དུས། དེའི་སྒང་ལ་བསྡད་མཁན་གྱི་དཔེར་ན་ད་ཅིག་ཚོགས་གཙོ་དང་ཚོགས་གཞོན་གྱིས་འགན་འཁྱེར་བྱས་ནས་གཙང་མ་བཟོ་དགོས་ཀྱི་རེད་བ། གཙང་མ་བཟོ་དགོས་ཀྱི་རེད་མ་གཏོགས། དེ་ལ་དཔེར་ན་བདེན་པ་དང་བདེན་དྲང་བྱེད་མཁན། དྲང་བཤད་བྱེད་མཁན། དེའི་ཐོག་ལ་དཔེར་ན་གསལ་ཤོག་བྱེད་ཤོག་ལ་ཉོན་དཔེར་ན་སྐད་རྒྱབ་མཁན་སྐྱོན་བརྗོད་བྱེད་མཁན། དེ་ཚོ་ལ་དཔེར་ན་སྐད་ཆ་བཤད་ཡས་ཀྱི་གོ་སྐབས་མ་སྤྲད། དུས་ཚོད་མི་འདུག་དུས་ཚོད་མི་འདུག་ལ་དེ་འདྲ་རྐྱང་ལབ་ནས་ད། དེ་བྱས་ཙང་དར་ནག་ཚོགས་པ་རེད་ད། དར་ནག་ཚོགས་པ་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་འདུག་བ། འོ་དེ་ཚོའི་འགྲོ་སྟངས་རེད། སྔོན་མ་སྤེན་པ་ཚེ་རིང་ལ་དཔེར་ན་ད་དངོས་གནས་ཁོ་རང་གཅིག་ཁོ་རང་གིས་དཔེར་ན་གཅིག་མ་བྱེད་རྒྱུ་ཁོ་རང་ཚོ་གི་དངོས་གནས་ཁོ་རང་ཁོས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་གི་དཔེར་ན་དངོས་གནས་ཁོ་རང་ད་གཅིག་སེམས་གཏིང་ལ་དཔེར་ན་ན་ཚ་བཟོ་རྒྱུ་གི་སྐད་ཆ་དེ་ཚོ་ལ་གསལ་བཤད་བྱེད་ཡ་གི་དཔེར་ན། རེད་བ། ང་རང་ཚོ་དངོས་གནས་ཁོ་རང་གཅིག་བཙན་བྱོལ་བོད་རིགས་སྤུན་ཟླ་ལ་དཔེར་ན་ཤ་ཚ་སེམས་ནད་ཡོད་རྒྱུ་རེད་བ། བཙན་བྱོལ་བོད་གཞུང་གི་རྩ་དོན་ལ་དངོས་གནས་ཁོ་རང་ད་ཅིག་ཤ་ཚ་སེམས་ནད་ཡོད་རྒྱུ་དེ་ཚོ་གི་སྐད་ཆ་བཤད་ཡ་གི་དཔེར་ན་ཐབས་ཤེས་བྱེད་པའི་སྐབས་སུ་དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་རྐྱང་ལབ་བྱས་ནས་སྐད་ཆ་བཤད་ཡ་གི་གོ་སྐབས་སྤྲད་མེད་བ། ག་རེ་ཡིན་ལབ་དགོས་ད་དེ། ཨ་རི་གི་དཔེར་ན་ཌོ་ལར་100000་ལྷག་ཅིག་ཟེར་ལ་ད་དུང་ཡང་ཁ་བཙུམ་ནས་ད་ཅིག་དབུས་བུད་མེད་ལྷན་ཚོགས་ཀྱི་དཔེར་ན་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་གིས་འགྲིག་འདུག་མདོག་མདོག་འདྲ་བོ་བྱས་ནས། ད་དེ་འདྲ་བྱས་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་འགྲིག་ཡ་ཡོད་མ་རེད། ད་ཅོག་ར་མོ་འགྲིག་ཡ་ཡོད་མ་རེད། ཨ་རི་ཡུལ་ཕྱོགས་ཀྱི་བོད་པ་དེ་ཚོ་ཚང་མ་དངོས་གནས་ཁོ་རང་དབྱིན་ཇི་ཆོས་སྒྲོན་དངོས་གནས་ཁོ་རང་ཁྲིམས་ལ་གཏུག་དགོས་ཀྱི་རེད། ཀོ་རབ་ཤན་ཀེས་ང་ཚོ་ཨོ་པན་བྱེད་དགོས་ཀྱི་རེད། ཨ་རི་གི་དཔེར་ན་གཞུང་འགྲོ་སྟངས་ཡོད་རེད། སྤྱི་ཚོགས་ཀྱི་པད་ཤག་སྤྱི་པའི་གི་པད་ཤག་དཔེར་ན་ལྐོག་ཟ་རུལ་སུངས་བྱེད་ཡ། རེད་བ། གཅིག་ལ་འགྲོ་སོང་བཏང་ཡིན། གཉིས་ལ་འགྲོ་སོང་བཏང་ཡིན་ལ། འཛིན་མེད་ཆོག་གི་དཔེར་ན་འགྲོ་སོང་བཏང་ཡིན་བྱོས་ར། དེ་ཕྱིའི་རྒྱལ་ཁབ་ནང་ལ་རྩ་བ་ཉིད་ནས་ཁོ་རང་ངོས་ལེན་ཡོང་བ་རེད། ཡུ་རོ་ཡིན་ན་རེད། ཌོ་ལར་ཡིན་ན་རེད། དཔེར་ན་འབུམ་ད་ཕར་ཞོག་གཅིག་མ་གཏོགས་གལ་སྲིད་འགྲོ་སོང་བཏང་མེད་པ། ཌོ་ལར་གཅིག་མ་གཏོགས་འགྲོ་སོང་བཏང་མེད་པ་ཡིན་ན་ཌོ་ལར་གཅིག་དེ་འཛིན་དགོས་ཀྱི་རེད། དེ་འཛམ་བུ་གླིང་གི་འགྲོ་སྟངས་རེད། པད་ཤག་མང་ཉུང་གི་སྐད་ཆ་མ་རེད། དེ་འཛམ་བུ་གླིང་གི་འགྲོ་སྟངས་རེད། དེ་སོང་ན་ང་རང་ཚོ་འཛམ་བུ་གླིང་འདིའི་ནང་བསྡད་ཡོད་དུས་འཛམ་བུ་གླིང་གི་འགྲོ་སྟངས་དང་འགྲོ་དགོས་ཀྱི་རེད། གཞུང་མེད། གཅིག་མེད། གཉིས་མེད། རྩིས་ཁྲ་མེད། སྡུག་རི་སྡུག་རྩེ་ཚང་མ་ཡིན་དགོས་སྐད་ཡོད་མ་རེད། ད་ང་རང་ཚོ་རྒྱལ་ཁབ་མེད་རེད། དངོས་གནས་ཁོ་རང་གཅིག་གཅིག་ནས་དཔེར་ན་སྐྱེ་བ་སྔ་མའི་ང་རང་ཚོ་ལས་རེད། དེ་རང་རྒྱ་མི་གཅིག་པུ་གི་འཕྲོག་པ་རེད་ཟེར་ལབ་ན་འགྲིག་གི་ཡོད་མ་རེད། ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ལབ་རེད། རེད་བ། དེ་སོང་ན་ང་རང་ཚོ་དངོས་གནས་ཁོ་རང་རྒྱལ་ཁབ་མེད་ཅེ་ན་ད་ཅིག་རྣམ་སྨིན་གྱི་འབྲས་བུ་ང་ཚོ་སྡུག་བསྔལ་མྱོང་བ་དེ་ལ་སྡུག་བསྔལ་གྱི་འབྲས་བུ་དེ་ག་རེ་ལབ་འདུག་སྡུག་བསྔལ་དེ་འབྲས་བུ་ཡིན་དུས་དེ་གི་རྒྱུ་ཅིག་ཡོད་རེད་བ། དེ་མི་དགེ་བ་དང་སྡིག་པ་སྔོན་དུ་སོང་བ་ཡིན་པ་དེ་ནང་པ་སངས་རྒྱས་ཀྱི་ཆོས་ནང་ལ་བཤད་ཡོད་དུས་རེད་བ། དེའི་ཕྱོགས་ལ་ང་རང་ཚོ་བསམ་བློ་བཏང་དགོས་རེད། སྔོན་མ་ཡིན་ན་ང་རང་ཚོ་དངོས་གནས་ཁོ་རང་གཅིག་སྡེ་བ་གཞུང་གི་གཞུང་ལབ་ཡ་ཆོག་རེད། ད་ཅིག་བོད་ལ་སྡེ་བ་གཞུང་གི་གཞུང་ལབ་ཡ་དང་། ད་དེ་ཚོ་མང་ཆེ་དཔེར་ན་ལྐོག་ཟ་རུལ་སུངས་བྱེད་ཡ་བྱེད། དེ་ནས་མི་མང་ལ་དཔེར་ན་གཅིག་དམིགས་བསལ་གྱི་དཔེར་ན་ལྟ་རྟོག་ཡག་པོ་མ་བྱེད། གཞུང་ལ་དམིགས་བསལ་ལྟ་རྟོག་སྐད་བྱེད་ཡོད་མ་རེད། དེ་ནས་ད་ཅིག་ཚང་མ་བཙན་པོ་བཙན་དབང་རེད་བ། དེ་ནས་མི་མང་དེ་ཚོ་ཚང་མ་ཉམ་ཆུང་དེ་ཚོ་ཚང་མ་ལ་གཡོག་པོ་བསྐུལ་ཡ་ཇོ་བོ་རིན་པོ། ད་དེ་ཚོ་ང་ཚོ་ལོ་རྒྱུས་དེ་ཚོ་ཀློག་པ་ཡིན་ན་ད་ངོ་ཚ་དགོས་ཡ་རེད། ཇོ་བོ་རིན་པོ་ད་དུང་དེ་ལས་ཡུལ་ཕྱོགས་ཀྱི་དཔེར་ན་ད་ཅིག་སྐུ་དྲག་དེ་ཚོ་ཚང་མ་ནང་པ་སངས་རྒྱས་རེད་ལབ་ཡ་དང་། ཅིག་སངས་རྒྱས་བསྟན་པའི་གི་ཅིག་ནང་པ་སངས་རྒྱས་ཀྱི་རྗེས་འཇུག་རེད་ལབ་ཡ་ཅོ་ངོ་ཚ་དགོས་ཡ་རེད། ཇོ་བོ་རིན་པོ་ངོ་ཚ་དགོས་ཡ། ད་ང་རང་ཚོ་དངོས་གནས་བཙན་བྱོལ་ཚུར་སླེབས་བྱས་ནས་ད་གཞུང་ཡོད་མ་རེད། དངོས་གནས་ཁོ་ར་ད་Tibetan Government ལབ་མཁན་དེ་དཔེར་ན་ལབ་ཆོག་གི་ཡོད་མ་རེད། ག་ལ་དུ་རྒྱལ་ཁབ་མེད་པའི་གཞུང་ཡོད་མ་རེད། དེ་ཚོ་ནི་སྔོན་མ་རྒྱལ་བ་རིན་པོ་ཆེ་ཞལ་ནས་གསུངས་ཡོད་རེད་བ། Tibetan Government ལབ་མཁན་དེ་མ་ལབ་ན་Exile Government ལབ་ན་བཙན་གཞུང་ལབ་ན་ཡག་འདུག་རྒྱལ་ཁབ་མེད་པའི་གཞུང་ཡོད་མ་རེད། རེད་བ། དེ་སོང་ཙང་གཞུང་ལབ་པ་ཡིན་ན་དམིགས་བསལ་ད་དེ་སོང་ཏོག་འགྲིག་གི་ཡོད་མ་རེད། ད་གཞུང་མེད་པ་ཡིན་ན། ད་ཡིན་ན་ང་རང་ཚོ་བསྡད་ས་དེ་ཕྱིའི་རྒྱལ་ཁབ་ནང་བསྡད་པའི་སྐབས་སུ་མི་རྟ་ཡར་འདྲེན་བྱེད་ས་ཡོད་རེད། ཨ་རི་དཔེར་ན་རྒྱལ་ཁབ་ཆེན་པོ་དེ་འདྲ་ཅིག་ནང་བསྡད་པའི་སྐབས་སུ་མི་རྟ་ཡར་འདྲེན། དེ་ཚོ་ཡར་བལྟ་བྱས་ནས་ང་རང་ཚོ་བོད་རིགས་སྤུན་ཟླ་ཨ་རིའི་ཡུལ་ཕྱོགས་ཀྱི་བོད་རིགས་སྤུན་ཟླ་ཚང་མས་བྱུང་ནས་ཐོས་བསམ་བྱེད་དགོས་ཀྱི་རེད། ང་ཚོ་ཨ་རི་ནང་བསྡད་ཀྱི་ཡོད་རེད། ཨ་རི་རྒྱལ་ཁབ་ཀྱི་འགྲོ་སྟངས་དེ་འདྲ་མ་རེད། རྩིས་སྤྲོད་རྩིས་ལེན་ལབ་མཁན་དེ་གཙང་མ་ངེས་པར་དུ་དགོས་ཀྱི་ཡོད་རེད། པད་ཤག་དེ་སྤྱི་པའི་པད་ཤག་རེད། པད་ཤག་མང་ཉུང་གི་ཁྱད་པར་མ་རེད། ཌོ་ལར་གཅིག་མ་གཏོགས་མ་ཟས་པ་ཡིན་ན་རྐུ་མ་རེད། འབུམ་གཅིག་མ་གཏོགས་འབུམ་གཅིག་ཟས་པ་ཡིན་ན་རྐུ་མ་རེད། ལྐོག་ཟ་རུལ་སུངས་བྱས་ལབ་མཁན་དེ་ལ་གྲངས་ཀྱི་ཐོག་ནས་དམིགས་བསལ་གང་ཡང་ཡོད་མ་རེད། རྐུ་མ་ཡིན་པ་དང་ལྐོག་ཟ་རུལ་སུངས་བྱེད་མཁན་ཡིན་པ་དེ་འདྲ་མཚུངས་རེད། འདྲ་མཉམ་རེད། དེ་སོང་ཙང་སོ་སོ་དཔེར་ན་ལྐོག་ཟ་རུལ་སུངས་བྱས་པ་མ་ཡིན་པ་དང་རྐུ་མ་མ་ཡིན་པ་དཔེར་ན་སྒྲུབ་བྱེད་ག་རེ་དགོས་ལབ་དུས་འཛིན་དགོས་ཀྱི་ཡོད་རེད། དབྱིན་ཇི་ཆོས་ནང་གི་པད་ཤག་སྟོབས་ན་དེ་ཚོས་ཀྱི་དཔེར་ན་འགྲོ་སོང་ཕྱིན་ཡོད་པ་ཡིན་ན། ལོ། རྩིས་སྤྲོད་རྩིས་ལེན་བྱེད་པའི་སྐོར་དུ་ཅོག་ཙེ་སྒང་ལ་འཛིན་བཞག་དགོས་རེད། ཟླ་བ་དངོས་གནས་བྱས་ན་ད་ཏ་རིག་དེ་ཚེས་གྲངས་དང་། ལོ། ཟླ་བ་གང་གི་ནང་ལ་འགྲོ་སོང་བཏང་པ། ཕྱིའི་རྒྱལ་ཁབ་ནང་འགྲོ་སྟངས་དེ་འདྲ་རེད་ད། ང་ཚོ་རེ་ཤི་ནུང་ལབ་འདུག་བ། བི་ལེག་ལབ་རེད། རྡོ་ཞིག་ལབ་ན་རེ་ཤི་ནུང་ལབ་རེད། ད་ང་ཚོ་རི་སིཊ་ལབ་རོ། བིལ་ཡོད་ར། དེ་ཚོ་ཚང་མ་ཁོ་ལ། དངུལ་དཔེར་ན་འགྲོ་སོང་ག་ཚད་ཕྱིན་ཡོད་པ། ཏ་རིག་ཚེས་གྲངས་ཟླ་བ་རོ། ལོ་ག་འདི་ནང་ཕྱིན་པ། ཆ་ཚང་ཁོ་ར་གཙང་མ་གཙང་རྐྱང་དགོས་རེད་མ་གཏོགས། སྤྱི་པའི་གི་དཔེར་ན་རྒྱུ་དེ་ཚོ་སོ་སོ་གི་དཔེར་ན་བདག་གཉེར་བྱས་དཔེར་ན་ལྐོག་ཟ་རུལ་སུངས་བྱས་ནས། ད་གཙང་མ་བྱས་ནས་གཙང་བཤེར་བྱེད་ཆོག་རྩིས་སྤྲོད་རྩིས་ལེན་བྱེད་ཆོག་ལབ་དུས་ཨོ་གཅིག་ལ་འགྲོ་སོང་བཏང་བས་གཉིས་ལ་འགྲོ་སོང་བཏང་བས་གཅིག་གསུམ་བཏང་བཞི་བཏང་འཛིན་མེད་ཆོག་གི་འགྲོ་སོང་བཏང་ཡོད་ཆོག་ར། དེ་རྐུ་མ་དང་། གཡོ་སྒྱུ་ཁྲམ་གསུམ་དང་། ལྐོག་ཟ་རུལ་སུངས་བྱས་པ་རེད་བ། དེ་ལས་གཞན་དག་ཡོད་མ་རེད། དེ་ལ་རྐུ་མ་བྱས་པ་དང་དེ་རྐུ་མ་ལབ་ད་དེ་ལ། འཛིན་མེད་ཆོག་གི་དཔེར་ན་འགྲོ་སོང་བཏང་ཆོག་བྱོས་ར་དེ་ཚོ་རྐུ་མ་རེད། ཌོ་ལར་གཅིག་མ་གཏོགས་མ་འཛིན་བཏང་མེད་པའི་འགྲོ་བ། དཔེར་ན་འགྲོ་སོང་བཏང་མེད་པ་ཡིན་ན་འཛིན་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འགྲོ་སྟངས་རེད། ཨ་རི་འདི་ཉིད་ཀྱི་བོད་པ་དེ་ཚོ་ཚང་མས་ཧ་གོ་དགོས་རེད་བ། ཨ་རི་ནང་ཡོད་ཆོག་གི་བོད་པ་ག་ཚོད་ཀྱི་དཔེར་ན་རེད་བ། ཨ་རི་ནང་ཡོད་ཆོག་གི་དཔེར་ན་ད་ཅིག་གཞུང་ཆུང་ང་ཆུང་ངུ་ལས་ཁུངས་ཆུང་ང་ཆུང་ངུ་ནང་ལས་ཀ་བྱེད་མཁན་ག་ཚོད་དགོས་ཀྱི་ཡོད་རེད་བ། ད་ལས་ཁུངས་ཀྱི་འགྲོ་སྟངས་ག་འདྲ་རེད་ཤག་སྤྱི་པའི་དཔེར་ན་ཅིག་ དཔེ་བཞག་དཔེར་ན་འགྲོ་སོང་བཏང་པའི་སྐབས་སུ། འགྲོ་སོང་བཏང་པའི་སྐབས་སུ་འཛིན་ངེས་པར་དུ་དགོས་ཀྱི་ཡོད་རེད། ད་དབུས་བུད་མེད་ལྷན་ཚོགས་ཀྱི་དཔེར་ན་ཚོགས་གཙོ་དང་ཚོགས་གཞོན་དཔེར་ན་ནིའུ་ཡོག་དང་ནིའུ་ཇར་སི་ལ་སླེབས་པ་རེད་ཟེར་ལབ་རེད་བ། ད་སླེབས་བྱས་ནས་དངོས་གནས་བྱས་ན་ལས་འགུལ་ག་རེ་སྤེལ་དགོས་ཀྱི་ཡོད་རེད། ཡིན་གཅིག་ཆོས་སྒྲོན་ལ་སྐད་ཆ་དྲིས་དགོས་རེད། ཁྱེར་ཤོག་ཁྱོད་རང་འཛིན་ཁྱེར་ཤོག་རེད་བ། འཛིན་མེད་པ་ཡིན་ན་ཁྱོད་རང་གི་དཔེར་ན་པེ་ཤག་དེ་ཚབ་དགོས་ཀྱི་རེད། མ་ཚད་དཔེར་ན་ང་ཚོ་ཀོ་རབ་ཤན་ཀེ་སི་ཨོ་པན་བྱེད་ཡིན་ཟེར་བ་ཨ་རི་ལ་ཡོད་རེད། སྤྱི་རྒྱུ་སྒེར་བདག་བྱེད་ཡ་དང་། སྤྱི་རྒྱུ་དཔེར་ན་ལྐོག་ཟ་རུལ་སུངས་བྱས་པ་ཡིན་ན་དེ་ལ་དཔེར་ན་ཁྲིམས་འགལ་ཡིན་དུས་དེ་ཁྲིམས་གཏུག་བྱེད་ས་ཡོད་རེད། ཁྲིམས་ལ་གཏུག་དགོས་ཀྱི་རེད། དེ་ཁྱོད་ཁོ་ར་བྱེད་མེད་ཀྱང་ད་དབྱིན་ཇི་ཆོས་སྒྲོན་ལ་དཔེར་ན་གཙང་བཤེར་བྱེད་ཤོག་གསལ་བཤད་བྱེད་སོང་ལ་ད་དེ་འདྲ་ལབ་མཁན་གྱི་མི་མང་པོ་ཡོད་རེད་སྙིང་རྗེ། ཁོང་ཚོ་གིས་དཔེར་ན་ད་དེ་འདྲ་ལབ་ཆོག་དཔེར་ན་ལབ་ཡག་གི་འདོད་པ་འདྲ་བོ་ཡོད་སྐད་ཆ་བཤད་པའི་སྐབས་སུ་གོ་སྐབས་སྤྲད་ཀྱི་ཡོད་མ་རེད། དུས་ཚོད་རྫོགས་པ་རེད། གཅིག་མ་རེད་གཉིས་མ་རེད། སྤྱིར་བཏང་ང་ཚོ་གིས་དཔེར་ན་དྲི་བ་དྲི་ཚིག་བྱེད་པའི་སྐབས་སུ་དུས་ཚོད་རྫོགས་ལས་དང་སྐར་མ་2་སྐར་མ་3་ལ་ཡོད་ཆོག་ར། ད་ཟེར་དཔེར་ན་ཕྱིའི་རྒྱལ་ཁབ་ལ་ལྟ་མི་དགོས་ལྟ་དེ། རྒྱལ་ཁབ་མེད་ཀྱང་རང་བཙན་མེད་ཀྱང་གང་ཡང་མེད་ཀྱང་གཅིག་གིས་དཔེར་ན་ཕྱིའི་རྒྱལ་ཁབ་ཀྱི་འགྲོ་ལུགས་འགྲོ་སྟངས་ཚང་མ་བྱེད་དགོས་ན། རྩིས་སྤྲོད་ཚིག་ལ་ཚང་མ་བྱེད་དང་། བྱེད་དགོས་ཡ་དེ་རེད། སྐར་མ་2-3་ཁྱད་པར་གང་ཡོད་མ་རེད། ག་ལེར་ལྷག་འགྲོ་ཡ་རེད། སྤེན་པ་ཚེ་རིང་ལ་དཔེར་ན་དྲི་བ་དྲི་ཚིག་བྱས་པ་སྐར་མ་2་མ་དེ་ཡ་མ་རེད། གཅིག་མ་ཡིན་གཉིས་མ་རེད། ཁོ་བཙན་བྱོལ་བོད་གཞུང་གི་དཔེར་ན་ལས་འགུལ་སྤེལ་གི་བོད་ཀྱི་རྩ་དོན་སྒྲུབ་མཁན་ལ་ནི་ཁོ་སྲིད་སྐྱོང་ཡར་ལངས་རེད་བ། ཁོ་མི་མང་ལ་དཔེར་ན་སྐར་མ་1-2་ཀྱི་དཔེར་ན་དུས་ཚོད་སྤྲད་ཡ་གི་ཁོ་ལ་དུས་ཚོད་དེ་འདྲ་མེད་པ་ཁོ་ག་རེ་ལས་འགུལ་སྤེལ་བཞག་ཡོད་རེད། ཕྱོགས་གཅིག་མཚམས་བརྒྱད་ལ་འཆམ་འཆམ་གྱིས་འགྲོ་བསྡད་ཡ་མ་གཏོགས་ཁོ་ག་རེ་འཇོན་ཡོད་རེད། ད་དུང་ཡ་ཁ་ཚ་དཔེར་ན་ཨ་རི་ལ་དཔེར་ན་ནིའུ་ཡོག་གི་དཔེར་ན་གསར་འགྱུར་ཅིག་ག་ལ་རེད། ང་རང་ཚོ་གི་ད་ཅིག་བཙན་བྱོལ་གཞུང་ཅིག་ཡོད་ར་དེ། ཆབ་སྲིད་དཔེར་ན་ད་ཅིག་ག་ལ་ད་སྒེར་བདག་པ་སོ་སོ། ཆབ་སྲིད་དེ་ཚོ་དཔེར་ན་སྒེར་གྱི་བདག་པོ་བྱས་ནས་སྒེར་དབང་བྱེད་མཁན་རེད་ཆབ་སྲིད། ཆབ་སྲིད་སྒེར་དབང་བྱེད་མཁན་སུ་རེད་ལབ་ར། ད་ཁོ་ཞེད་ཚར་བ་སྤེན་པ་ཚེ་རིང་། ད་སྤྱི་འཐུས་དེ་ཚོ་རེད། དངོས་གནས་ཁོ་རང་ཆབ་སྲིད་སྒེར་དབང་བྱེད་མཁན་དེ་སྤེན་པ་ཚེ་རིང་ཁོ་རང་རེད་བ། ད་ལྟ་ཁོ་དཔེར་ན་ཕྱིའི་རྒྱལ་ཁབ་ལ་ཡར་མར་དཔེར་ན་འཆམ་འཆམ་འགྲོ་བསྡད་དུས་ཆབ་སྲིད་སྒེར་དབང་བྱས་ནས་འགྲོ་གི་ཡོད་རེད་མ་གཏོགས་ཁོ་ཆབ་སྲིད་ཀྱི་དཔེར་ན་ལས་འགུལ་དེ་ག་རེ་མཐུན་དགོས་རེད་ཁོ། ཁོས་ཆབ་སྲིད་ཀྱི་ལས་འགུལ་ཡང་དག་པ་སྤེལ་ཡ། ཁོ་རང་གི་འགན་ཡང་དག་པ་འཁྱེར་ཡ་དེ་ག་ལ་འདུག་ད་ལྟ་ང་རང་ཚོ་རྡ་རམ་ས་ལ་གྲོས་ཚོགས་ཡང་དག་པ་ཚོགས་ཐུབ་པ་བྱེད་ཡ་དཔེར་ན་ཐབས་ལམ་བསྟན་ཡ། དེ་ལ་དཔེར་ན་ཐབས་ལམ་བསྟན་ཡ་དེ་ཁོང་གི་ལས་འགུལ་ཡང་དག་པ་ཅིག་ཆགས་དགོས་རེད། དེ་དངོས་གནས་ཁོ་རང་ལས་འགུལ་གཙོ་བོ་ཆགས་དགོས་རེད། ཕྱིའི་རྒྱལ་ཁབ་ལ་འགྲོ་ཡ་གི་ལས་འགུལ་བྱུང་ན་དེ་གལ་ཆེན་པོ་གང་མ་རེད། ཁོ་ཕྱིའི་རྒྱལ་ཁབ་ལ་འགྲོ་བྱས་ནས་ཁོ་ག་རེ་བག་ཆགས་བཞག་ཡོད། ང་ཚོ་དཔེར་ན་ཅིག་བཙན་བྱོལ་བོད་རིགས་སྤུན་ཟླ་གི་མིང་ཁྱེར་བྱས་ནས་ཁོ་བོད་པའི་གི་སྲིད་སྐྱོང་ཡིན། བོད་པའི་གི་གཅིག་ཡིན་གཉིས་ཡིན་ལབ། ང་ཐུག་ག་ལ་ཡོང་གི་ཡིན། ང་ཐུག་ག་ལ་དུས་ཚོད་སྤྲད་རོགས་བྱེད་ལབ་ན་སུ་ཡིན་ན་མ་ཡོང་ལབ་གི་མ་རེད། ཤོག་ལབ་གི་རེད། སྐད་ཆ་བཤད་ཡ་གི་དཔེར་ན་ཅིག་ཕྱིའི་རྒྱལ་ཁབ་ཡར་མར་དཔེར་ན་སྐད་ཆ་བཤད་ཡ་དང་དཔོན་པོ་ཡར་མར་དཔེར་ན་མཇལ་འཕྲད་བྱེད་ཡ་དང་ཐུག་འཕྲད་བྱེད་ཡ་དེ་འཛམ་བུ་གླིང་གི་འགྲོ་སྟངས་རེད་བ། དེ་ཡང་སོང་ན་སྤེན་པ་ཚེ་རིང་དེའི་གོ་སྐབས་དེ་མ་སྤྲད་པའི་རྒྱུ་མཚན་ཡོད་མ་རེད། ཡིན་ན་ཡང་སྤེན་པ་ཚེ་རིང་ཁོ་རང་ཕྱོགས་ལ་བསམ་བློ་བཏང་དགོས་རེད། ད་ལྟ་ང་ཕྱི་རྒྱལ་འགྲོ་ན་འགྲིག་གི་མི་འདུག་ད་ལྟ་ང་ཚོ་དངོས་གནས་ཁོ་རང་སྤྱི་འཐུས་གྲོས་ཚོགས་དེ་ཡང་དག་པ་ཚོགས་དཔེར་ན་བྱུང་མ་སོང་རེད་བ། དེ་གྲོས་ཚོགས་དེ་ངེས་པར་དུ་ཡང་དག་པ་དཔེར་ན་ཚོགས་ཐུབ་པ་བྱེད་དགོས་འདུག་མ་གཏོགས་འགྲིག་ཡ་ཁྱོན་ནས་མི་འདུག་ཕྱི་རྒྱལ་འགྲོ་ཡ་དེ་ང་ལ་དངོས་གནས་རྔམ་བརྗིད་གང་ཡང་མི་འདུག་ང་རྒྱལ་ལ་འགྲོ་ན་འགྲིག་ས་རེད་བསམ་ས་རེད། དེ་འདྲའི་བསམ་བློ་བཏང་བྱས་ནས་ཁོ་རང་འགན་འཁྱེར་དགོས་རེད་བ། ད་ལྟ་དཔེར་ན་གྲོས་ཚོགས་ཚོགས་མ་ཐུབ་པ་དེ་འགན་སུ་ལ་ཡོད་ལབ་འདུག་འགན་གཙོ་དེ་བཀའ་ཤག་ལ་ཡོད་རེད། བཀའ་ཤག་ལ་ཡོད་དགོས་པའི་རྒྱུ་མཚན་ག་ལ་འདུག་རྒྱ་རི་སྒྲོལ་མས་ཁྱོན་ནས་རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཁྱོད་རྒྱ་མིའི་སོ་པ་ཐུག་འདུག་ཟེར་ལ་གྲོས་ཚོགས་ཀྱི་ཕྱི་ལོགས་ལ་སྐད་གསང་མཐོན་པོའི་ངོས་ནས་བཤད་མེད་པ་ཡིན་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལ་དཀའ་ངལ་དེ་རྩ་བ་ཉིད་ནས་འཕྲད་ཀྱི་ཡོད་མ་རེད། ཟླ་བ་ཕུན་སྐྱིད་ལ་དེ་འདྲའི་ལབ་ཡག་གི་དཔེར་ན་གོ་སྐབས་དེ་རག་གི་ཡོད་མ་རེད། དེ་སོང་ཙང་ད་རྒྱ་རི་སྒྲོལ་མ་སུའི་ཁོངས་གཏོགས་རེད་དེ་ནི། རྒྱ་རི་སྒྲོལ་མ་བཀའ་ཤག་ཁོངས་གཏོགས་རེད་བ། དེ་བཀའ་ཤག་གི་བོ་སི་སྤེན་པ་ཚེ་རིང་ཡིན་ལབ་དགོས་རེད་བ། དེ་ནི་ཁོ་ལ་འགན་ཁ་ཤས་ནི་ཡོད་མ་རེད་ད། བཙན་བྱོལ་བོད་རིགས་སྤུན་ཟླ་ཚང་མས་ཁྱོན་ནས་ད་ཐུགས་བསམ་ཡག་པོ་བཞེས་དང་། ཚང་མས་ཁྱོན་ནས་ཐུགས་བསམ་ཡག་པོ་བཞེས་དང་། བཀའ་ཤག་ནང་དུ་ཡོད་པའི་དཔེར་ན་བཀའ་བློན་ཚང་མ་སྤེན་པ་ཚེ་རིང་འོག་ལ་ཡིན་ལབ་དགོས་རེད་བ། བཀའ་ཤག་གི་དཔེར་ན་བཀའ་བློན་དེ་ཚོ་བསྐོས་པའི་སྐབས་སུ་སྤེན་པ་ཚེ་རིང་ལ་དཔེར་ན་ཐོབ་ཐང་ཡོད། སྤེན་པ་ཚེ་རིང་ལ་དཔེར་ན་ཞུ་བ་ཅིག་འདི་ཡོད་ལབ་དགོས་རེད་ཁོ་ལ། ཁོ་ལ་དབང་ཆ་ཡོད་ཟེར་ལབ་དགོས་རེད། ཁོ་ལ་དབང་ཆ་ཡོད་ལབ་ཙང་ཁོས་ཡར་བསྐོས་པ་རེད་བ། རྒྱ་རི་སྒྲོལ་མ་ཡར། ད་ལྟ་དཔེར་ན་ང་ཚོ་དཔེར་ན་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་སྤྱི་དང་གྲོས་ཚོགས་ནང་ལ་དཔེར་ན་རྙོག་གླེང་བྱུང་དགོས་ཡ་དེ་རྒྱ་རི་སྒྲོལ་མས་ཀྱིས་དཔེར་ན་གཏམ་བཤད་བྱས་པ་དེ་རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་ཡིན་ནའི་འགྲོ་ན་ཅི། ཀ་ལིམ་པོང་དང་སྒང་ཏོག་དང་དཔེར་ན་དར་ཇི་ལིང་དུ་འགྲོ་བྱས་ནས་དཔེར་ན། རྒྱ་མི་སོ་པ་ཐུག་པ་དང་གཅིག་ཞུ་བའི་གཅིག་འོ། ཁྱོན་ནས་ཁོ་ལ་གསལ་བཤད་ཁྱོན་ནས་བྱེད་ཡ་མེད། དགོས་པ་རྒྱུ་མཚན་ཁྱོན་ནས། སྒྲུབ་བྱེད་ཚད་མ་ཁྱོན་ནས་མེད་པའི་སྒོ་ནས་དཔེར་ན། འཆལ་གཏམ་དེ་འདྲ་དཔེར་ན་བཤད་བྱས་ནས། ཨེ་ནས་སྤྱི་འཐུས་གྲོས་ཚོགས་ནང་ལ་དཔེར་ན་ད་རྙོག་གླེང་བྱུང་བྱས་ནས་ཚོགས་མ་ཐུབ་པ་བྱུང་བ་ར། དེ་རྒྱ་རི་སྒྲོལ་མ་དེ་བདེ་སྲུང་བཀའ་བློན་རེད་བ། བདེ་སྲུང་དེ་བཀའ་ཤག་ཁོངས་གཏོགས་ཡིན་དུས་སྤེན་པ་ཚེ་རིང་ལ་འགན་མེད་པ་དེ། འགན་མེད་ན་སུ་ལ་འགན་ཡོད་རེད། ཁོ་དེ་འདྲ་རྐྱང་རེད་བ་ག་དུས་ཡིན་ན། སྔོན་མ་བཀའ་བློན་བསྐོས་མ་ཐུབ་པ་དེ་ཕལ་ཆེར་སྤྱི་འཐུས་རྣམ་པས་ཀྱིས་དཔེར་ན་མ་བྱས་པ་རེད་ཟེར་བ། སྤྱི་འཐུས་རྣམ་པས་མ་བྱས་པ་ག་རེད། དེའི་སྐབས་སུ་ལ་སྤེན་པ་ཚེ་རིང་ཁོ་རང་བསམ་བློ་ཡག་པོ་བཏང་དགོས་རེད་བ། སྤྱི་ཚོགས་དཔེར་ན་སྟག་ཕྲུག་ཕུ་ཕྲུག་བཏང་དེ་ཉིད་དཔེར་ན། ལོ་མི་དེ་ཚོ་ཡིན་ནི་ཡ་བཀའ་བློན་ལ་ཁོས་བཞག་གི་ལ་ཁོས་ཁྲིད་ཡོང་ན་འགྲིག་གི་མ་རེད་བ། དེ་ང་ཚོ་སྤྱི་འཐུས་རྣམ་པས་ངོས་ལེན་བྱེད་ཀྱི་མ་རེད་བ། དེ་སོང་ཙང་ཁོ་ནུས་པ་མཉམ་སྤུངས་བྱེད་ཀྱི་ལབ་རེད་བ། ནུས་པ་མཉམ་སྤུངས་བྱེད་དགོས་དེ་སོང་ནུས་པ་མཉམ་སྤུངས་བྱེད་དགོས་རེད། ཁོ་མི་གཅིག་དང་དཔེར་ན་སྤྱི་འཐུས་ལྷན་ཚོགས་བྱས་ན་སུ་རྩ་ཆེ་གི་རེད། སུ་མང་གི་རེད། གྲངས་ཀྱི་ཐོག་ནས་སུ་མང་གི་རེད། ང་ཚོ་དམངས་གཙོའི་རྒྱལ་ཁབ་ཀྱི་དཔེར་ན་ལམ་ལུགས་དང་འགྲོ་ལུགས་དང་བྱས་ནས་ཞུ་བ་ཅིག་བྱེད་ཀྱི་ལབ་ར། ཨེ་ནི་དམངས་གཙོ་ལམ་ལུགས་ཀྱི་འགྲོ་སྟངས་དེ་འདྲ་རེད་བས། སྤེན་པ་ཚེ་རིང་ཁོ་རང་གཅིག་པུ་གི་འདོད་པ་སྒྲུབ་ཡ་རེད་བས། དེ་དམངས་གཙོ་རེད་མི་འདུག་བ། དེ་དམར་ཤོག་རེད་འདུག་བ། མི་གཅིག་དབང་འཛིན་གྱི་གཞུང་རེད་འདུག་བ། ཁོ་རང་གི་རྣ་བར་འགྲོ་མ་འགྲོ་ཅིག་ངའི་རྣ་བར་འགྲོ་མ་འགྲོ་སྐད་ཆ་བཤད་རྒྱུ་མ་རེད་དངོས་གནས། གཞུང་གི་དཔེར་ན་གཅིག་སྤྱི་སེམས་ཡོད་མཁན་ཡིན་ན་སྤྱི་པ་ལ་སུས་ཕན་ཐོགས་ས་རེད། ད་ལྟ་བར་དུ་སྔ་ཕྱི་བར་གསུམ་དུ་དངོས་གནས་ཁོ་རང་བོད་པའི་སྤྱི་ཚོགས་ནང་ལ་རྡབ་རྡབ་སིག་སིག་དཀྲུག་དཀྲུག་སུས་བཏང་མི་འདུག་དངོས་གནས་ཁོ་རང་དཔེར་ན་ད་ཅིག་ང་ཚོ་བཙན་བྱོལ་གཞུང་གི་དཔེར་ན་འབྲེལ་བ་ཡོད་ཆོག་གི་དཔེར་ན་ལོ་བོད་པའི་སྤྱི་ཚོགས་ནང་ལ་ད་ལས་འགུལ་སྤེལ་བའི་སྐབས་སུ་ལས་འགུལ་ཡང་དག་པ་སུས་སྤེལ་ཤག་སུས་ཕན་ཐོགས་འདུག་འོ་དེ་འདྲ་མི་ཡག་དཔེར་ན་བཀའ་བློན་ཡང་འདེམས་བསྐོ་བྱས་པ་ཡིན། སྤྱི་འཐུས་རྣམ་པའི་ཐོག་ནས་ངོས་ལེན་གནང་དགོས་རེད་བ། སྤྱི་འཐུས་རྣམ་པའི་ཕྱོགས་ནས། ག་ལ་འདུག་ང་ཚོ་ལ་དངོས་གནས་ཁོ་རང་བཀའ་བློན་དེ་ཚོ་ཚང་དགོས་ཀྱི་རེད། བཀའ་བློན་དགོས་ཀྱི་ཡོད་རེད། བཀའ་བློན་དཔེར་ན་འདེམས་བསྐོ་བྱེད་ཡག་གི་དུས་སླེབས་ཡོད་རེད། དེ་སོང་ཙང་ཁོང་རྣམ་པས་དཔེར་ན་བཀག་སྡོམ་བྱེད་ཀྱི་མ་རེད་བ། ཡང་སྤེན་པ་ཚེ་རིང་ཕྱི་ལོགས་སླེབས་ནས་སྐད་ཆ་ག་རེ་བཤད་སོང་། ངའི་ཕྱོགས་ནས་དཔེར་ན་དེ་རིང་དཔེར་ན་བཀའ་བློན་ཚང་མ་ཡང་དག་པའི་དཔེར་ན་འདེམས་བསྐོ་བྱེད་ཡག་གི་རེ་བ་ཡོད་དེ་ཡིན་ན་ཡང་། སྨྲ་བརྗོད་རང་དབང་ཐོག་ནས་སྐད་ཆ་བཤད་པ་དེ་ལ་ཡང་འགྲིག་གི་མེད་པའི་རྣམ་པ་བསྟན་བྱས་ནས་སྨྲ་བརྗོད་རང་དབང་སྐད་ཆ་ག་རེ། སྨྲ་བརྗོད་རང་དབང་སྐད་ཆ་མ་རེད་བ་དེ། གྲོས་ཚོགས་ཚོགས་བཅུག་རྒྱུ་ཡོད་མ་རེད། ཁས་ལེན་རྒྱུ་ཡོད་མ་རེད། གྲོས་ཚོགས་ལྷག་མ་ཚོགས་བཅུག་རྒྱུ་ཡོད་མ་རེད། སྲིད་ཟུར་བློ་བཟང་སེང་གེ་མཆོག་ནས་སྐུ་ངལ་བསྐྱོན་པ་དེ་ལ་དངོས་གནས་བར་ཆད་བྱེད་དགོས་རེད། དེ་ལ་བཀག་འགོག་བྱེད་དགོས་རེད། དེ་ལ་འགོག་རྐྱེན་བྱེད་དགོས་རེད་ལབ་མཁན་དེ། ལྟ་དགོས་རེད། སྨྲ་བརྗོད་རང་དབང་གི་དཔེར་ན་ཅིག་གཏམ་ལབ་མཁན་བྱུང་ར་དེ། སྤྱི་བཏང་ཁོ་ར་སྤྱི་པ་ལ་མ་གནོད་པ། སྤྱི་པའི་སེམས་ལ་དཔེར་ན་ན་ཚ་མེད་པ། དོན་གྱི་གནས་ཚུལ་དང་མཐུན་པ་དཔེར་ན་གཏམ་བཤད་བྱེད་ལ་སྨྲ་བརྗོད་རང་དབང་ཟེར་ལབ་དགོས་རེད། ད་འཛམ་བུ་གླིང་གི་འགྲོ་སྟངས་བྱས་པ་ན་ཌེ་མོ་ཀི་རེ་ཊིག་རའིཊ་ལབ་རེད་དེ། དེ་མ་གཏོགས་ཅིག་མི་གཅིག་གི་ངོས་ནས་ཁོ་ར་ད་ཅིག་ད་ལྟ་དཔེར་ན་སྤྱི་ཚོགས་ནང་ལ་དཔེར་ན་སོག་པོའི་ནང་ལ་དཀའ་ངལ་འཕྲད་བསྡད་པའི་དཀའ་ངལ་སེལ་ཡག་གི་དཔེར་ན་ཐབས་ལམ་བསྟན་ཡག་གི་རེད་བ། ལམ་སྟོན་བྱེད། དེ་ལ་དཔེར་ན་འགོག་རྐྱེན་བྱེད་ཡ། དེ་ལ་བར་ཆད་བྱེད་ཡ། གྲོས་ཚོགས་ལྷག་མ་ཚོགས་བཅུག་རྒྱུ་ཡོད་མ་རེད། ཁོས་ལབ་རྒྱུ་དེ་ཉན་རྒྱུ་ཡོད་མ་རེད། དེ་འདྲ་ལབ་བྱས་ནས་འགོག་རྐྱེན་བྱེད་མཁན་བྱུང་ར། དེ་ལ་སྨྲ་བརྗོད་རང་དབང་གི་གཏམ་མ་རེད་བ། དེ་དངོས་གནས་བྱས་པ་ན་ད་ཅིག་གཞུང་རྩ་མེད་བཏང་ཡ། སྤྱི་ཚོགས་ནང་ལ་བརྡབ་དཀྲུག་ཕུ་དཀྲུག་བཏང་ཡ། སྤྱི་ཚོགས་ནང་ལ་དངོས་གནས་ཁོ་ར་དམ་ཚིག་མ་མཐུན་པའི་བཟོ་ཡ་གི་གཏམ་ཡིན་དུས། དེ་སྨྲ་བརྗོད་རང་དབང་གི་གཏམ་ག་བ་ལས་རེད་བ། སྨྲ་བརྗོད་རང་དབང་གི་གཏམ་ལབ་མཁན་དེ་དེ་འདྲ་མ་རེད་བ། དེའི་སྐབས་སུ་སྤེན་པ་ཚེ་རིང་སྐད་ཆ་བཤད་ན་དེ་འདྲ་ཡོད་ག་རེ་བཤད་སོང་ཁོས། དེ་འདྲ་སོང་ཙང་རྩ་བ་ཉིད་ནས་ཁོ་རང་ལས་འགུལ་སྤེལ་སྟངས་ཆོག་ར་དེ་འདྲ་ཁོ་ཁྱོན་ནས་ཁོ་རང་འགྲིག་མི་འདུག་བ། ཁོ་ཡར་སླེབས་ཀྱི་ནས་ཁོས་ཞུ་བ་ཅིག་ལས་འགུལ་སྤེལ་གི་ཞུ་བ་ཅིག་བྱེད་ཀྱི་ལ་ནི་ག་རེ་བྱེད་ཡོད་རེད་ཁོས། ཁོ་ལ་འགན་ཆེ་ཤོས་ག་རེ་ཡོད་རེད་ད་ལྟ། གྲོས་ཚོགས་དེ་ཡང་དག་པ་དཔེར་ན་ཚོགས་ཐུབ་ཡག་གི་ཐབས་ལམ་བསྟེན་དགོས་རེད། ཐབས་ཤེས་བསྟེན་དགོས་རེད། ཁོ་ཕྱི་རྒྱལ་ཁབ་འགྲོ་ཡག་ག་རེ་རྔམ་གྱི་ཡོད་རེད། ཁོ་ཕྱི་རྒྱལ་ཁབ་ལ་ཡིན་གཅིག་མིན་གཅིག་དཔེར་ན་ཁོ། ཁོ་འགྲོ་བྱས་ནས་ད་ང་ཚོ་བོད་ཀྱི་རྩ་དོན་ཞུ་བ་ཅིག་སྒྲུབ་ཡག་ཅིག་ལ་ཞུ་བ་བྱེད་བྱེད་བྱས་ཡོད་ན་རྗེས་སུ་བྱེད་ཆོག་གི་རེད། རྗེས་ལ་ག་ལེ་བྱེད་ཆོག་གི་རེད། དང་པོ་གྲོས་ཚོགས་ཡར་ཚོགས་ཐུབ་པ་བྱེད་དགོས་རེད། གྲོས་ཚོགས་ཚོགས་ཡག་དེ་གལ་ཆེ་ཤོས་རེད་ང་ཚོ། ད་དུང་ཁོ་དཔེར་ན་ཅིག་ཕྱིའི་རྒྱལ་ཁབ་ལ་འགྲོ་བསྡད་ཁོ་དང་སྦྱིན་པ་དཔུང་པ་ཞུ་བ་བྱས་ནས་ཞུ་བ་ཅིག་འཇོན་རྒྱུ་ཡོད་མདོག་མདོག་ཁོ་དགའ་སྤྲོ་མེད་ན་ཁོས་ང་རང་ཚོ་ཁོ་ནས་བཙན་བྱོལ་གཞུང་དེ་ལ་དཔེར་ན་ཁྲ་ཁྲ་པི་པི་ཡག་པོ་ཅིག་བཟོས་དང་དངོས་གནས་ཁོ་རང་དེ་འདྲའི་གི་རྣམ་པ་འདྲ་བོ་ཅིག་ཁྱེར་ནས་འགྲོ་གི་འདུག་བ། ད་ཁོ་ལ་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་དེ་ཚོས་སྐད་ཆ་དྲིས་སོང་ན། ད་ཁྱོད་དངོས་གནས་ཁོ་རང་ད་བཙན་བྱོལ་གཞུང་གི་ངོས་ནས་པི་རི་སི་ཌེན་ཊི་འགྲོ་བ་ཟེར་བ། ད་བཙན་བྱོལ་གཞུང་དེ་འདྲ་ག་འདྲ་འདྲ་ཆགས་ཡོད་ག་རེ་ལབ་ན། ད་ང་ལ་བཀའ་བློན་མེད། གྲོས་ཚོགས་ཚོགས་ཐུབ་མེད། གཟའ་རྒྱབ། ཁ་ཡོད་སྣ་རེད་ལབ་ཡ་མ་གཏོགས་ཁོ་ལ་ག་རེ་ལབ་ཡ་རེད། ག་རེ་ལབ་ཡ་མེད་བ། ད་དུང་དྲི་བ་མ་དྲིས་པ་དེ། ད་དུང་ཁོ་ལ་དངོས་གནས། ད་ལྟ་དཔེར་ན་ཅིག་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་ཚང་མ་དཔེར་ན་ཚོགས་བསྡད་པའི་དེའི་ནང་དུ་དཔེར་ན་སྤེན་པ་ཚེ་རིང་ད། ཨོ་ཁྱོད་གཞུང་སྐོར་ལ་ཏོག་ཙམ་སྐད་ཆ་ཅིག་བཤད་རོགས་བྱེད་དང་། བཙན་བྱོལ་གཞུང་དེ་ག་འདྲས་བྱོས་ར་ག་འདྲས་རེད་ཟེར། དེའི་ཐོག་ལ་ག་ཚོད་ལ་དཔེར་ན་ཏོག་ཙམ་ཅིག་བཤད་རོགས་བྱེད་ལབ་སོང་ན། སྤེན་པ་ཚེ་རིང་ངོ་ཚ་བོ་ཆགས་ཚར་བ།